ཞོགས་པ་བདེ་ལེགས། འོ་ལགས་སོ། ད་དེ་རིང་ང་ཚོ་ཉི་མ་བཞི་པ་དེ་མཐའ་མ་དེ་རེད། ད་དེ་ཡིན་དུས་དེ་རྩ་བའི་གི་མཚམས་བསྡུས་བསྡུས་བྱེད་དུས་དབང་དུ་མ་ཞུ་ཡ་ཡིན། ད་ཁ་སང་གི་མཚམས་དེ་ལ་ང་ཚོ་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་དེ་ག་ཡིན་པ་དེ་ངོ་སྤྲོད་བྱེད་དེ་རོ། ཁ་སང་དེ་དྲི་བ་ནང་ལོགས་ལ་ཐབས་ཤེས་སོ་སོ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་རེད་ཟེར་ཡ་དེ་སྒྲུབ་ཀྱི་རེད་མ་རེད་ཟེར་དྲི་བ་ཞུས་ཡོང་དུས། ཐབས་ཤེས་ཡ་བྲལ་གྱི་སངས་རྒྱས་ཀྱི་མ་རེད་ཟེར་ཡ་ཅིག་གིས་ད་ཐབས་ཤེས་ཟུང་འབྲེལ་དགོས་ཀྱི་རེད་གསུང་ཡ་གི་རྩ་བ་དེ་སྐབས་ལ་སླེབས་བསྡད་ཡོད་རེད། ད་ཐབས་ཤེས་ཟུང་འབྲེལ་ཟེར་དུས་ཐབས་ཟེར་ཡ་དེ་ག་རེ། ཤེས་རབ་ག་རེ་ཟེར་ཡ་དེ་ཐེ་ཚོམ་ཅིག་ཡོད་རེད་བ། ཐབས་ཟེར་ཡ་དེ་ག་རེ་ཕྱོགས་ལ་བཞག་དགོས་རེད། ཤེས་རབ་ཟེར་ཡ་ག་རེ་ཕྱོགས་ལ་བཞག་དགོས་རེད་ཟེར་ཡ་དེ་དོགས་པ་ཅིག་ཡོད་པ་ཡིན། དོགས་པ་སངས་ཡ་ཆེད་དུ་དེ་ནས་བརྗོད་བྱེད་ཀྱི་ཐབས་དེ་མར་འགྲེལ་བཤད་སྐྱོན་ཚར་རེད། དེ་ནས་ཤེས་རབ་ཀྱི་ཆ་དེ་འགྲེལ་བཤད་ཅིག་སྐྱོན་ནས། དེ་ནས་ཁ་སང་དེ་བདག་མེད་པ་གཅིག་པ་སྒོམ་ན་འགྲིག་གི་མི་འདུག་ཟེར་ཅིག་འོ་ད་དེ་ཐབས་དང་བཅས་པ་སྒོམ་དགོས་རེད་གསུང་ཡ་དེ་འགྲོ་ནས། ད་ཁ་སང་མཚམས་འདི་མ་རེད། ཕུང་པོ་ཁམས་དང་སྐྱེ་མཆེད་རྣམས། སྐྱེ་བ་མེད་པར་རྟོགས་གྱུར་པའི། རང་བཞིན་སྟོང་ཉིད་ཤེས་པ་ནི། ཤེས་རབ་ཀྱིས་ནི་ཡོངས་སུ་ཤེས། ཤེས་རབ་ཀྱིས་ནི་ཡོངས་སུ་ཤེས། འོ་ད་དེ་ཐབས་ཤེས་ནང་ནས་ཤེས་རབ་དེ་བཞག་དགོས་རེད་རོ། ཕུང་པོ་ཁམས་སྐྱེ་མཆེད་ཟེར་དུས་ཕུང་པོ། ད་ཡུལ་ཕུང་པོ་ཁམས་སྐྱེ་མཆེད་དེ་ཚོ་རང་བཞིན་གྱིས་སྐྱེ་བ་མེད་པར་རྟོགས་པ། དེ་ནས་མདོར་ན་ད་རང་བཞིན་མེད་པ། ད་དེ་དག་ཕུང་ཁམས་སྐྱེ་མཆེད་ལ་སོགས་པ་དེ་ཚོ་རང་བཞིན་མེད་པར་ཤེས་པའི་ཤེས་རབ་དེ་ད་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཟེར་ཅིག་བཤད་ཡོད་རེད་ཟེར། ཡོངས་སུ་ཤེས་ཟེར་དུས་ག་ལ་ད་སངས་རྒྱས་ཀྱིས་ཡང་དེ་གསུངས། རྗེས་འཇུག་གི་སློབ་དཔོན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་གིས་དེ་འདྲ་གསུངས་ཡོད་རེད་ཟེར་ཏེ་འགྲོ་ནས། ད་དེ་རིང་འདི་ཡང་དྲི་བ་གཅིག་གི་ལན་དེ་སླེབས་དགོས་ས་རེད། དྲི་བ་དེ་ད་དྲི་བ་མདོ་ཕྱོགས་ལ་བརྟེན་པའི་དྲི་བ་བཞི་ཟེར། ད་ཁ་སང་ང་ཚོ་བྱང་ཆུབ་ལམ་གྱི་སྒྲོན་མེའི་རང་འགྲེལ་ནང་ལོགས་ལ་བྱང་ཕྱོགས་འོག་གི་རྗོད་བྱེད་ལ་དྲི་བ་བདུན་དྲིས་སོང་གསུངས་རེད་བ། ད་དྲི་བ་བདུན་དེ་ད་མདོ་ཕྱོགས་ལ་བརྟེན་པ་བཞི་ཅིག་བཞག་དགོས་ཟེར་བ། བཞི་ཡིན་དུས་ད་མདོ་ཕྱོགས་ལ་བརྟེན་པའི་དྲི་བ་གསུམ་འགྲོ་ནས། ད་ད་རིང་འདི་མདོ་ཕྱོགས་ལ་བརྟེན་པའི་དྲི་བ་བཞི་པ་དེ་ཡིན་ས་རེད། བཞི་པ་དེ་ག་རེ་ལབ་ན། དབུ་སེམས་གཉིས་ཀྱི་ལྟ་བ་གང་དུ་གང་མཆོག་ཏུ་བཟུང་དགོས་རེད་ཟེར་ཅིག་རེད། དབུ་མ་པའི་ལྟ་བ་དང་སེམས་ཙམ་པའི་ལྟ་བ་གཉིས་གང་དུ་བཟུང་དགོས་རེད་ཟེར་ཅིག་འོ་དེ་འདྲའི་དྲི་བ་དྲིས་པ་རེད་གསུངས་འདུག་བ། དེ་ཡིན་དུས་ད་དེ་དོགས་པ་ཅིག་རེད། ད་དེའི་སྐབས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་དེ་ལ། སེམས་ཙམ་པའི་ལྟ་བ་ཟེར་དེ་ཡོད་དམ་མེད་ན་ཟེར། ད་དེ་དུས་ད་ཡོད་འགྲོ་མེད་འགྲོ་ད་དེ་ཡང་ཐེ་ཚོམ་རེད་ཤག་ད་དབུ་མ་པའི་ལྟ་བ་ལབ་ནས་མ་ལབ་ན་དབུ་མ་པའི་ལྟ་བ་དེ་དེའི་སྐབས་ལ་དེ་རེད། ག་རེ་ཟེར་བ་རེད། ཞི་འཚོ་ཡབ་སྲས་ཀྱི་ལྟ་བ་དེ་ཆགས་བསྡད་ཡོད་རེད། རེད་བ། མཁན་ཆེན་ཞི་བ་འཚོ། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་གདན་འདྲེན་ཞུས་པའི་གི། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མཁན་ཆེན་ཞི་བ་འཚོ་ཕེབས་བྱས་ནས་དེའི་གི་ལྟ་བ་གསུངས། དེའི་གི་ལྟ་བ་དེ་གསལ་བར་བྱས་ནས། ཞི་བ་འཚོ་ཡི་སྲས་ཀ་མ་ལ་ཤཱི་ལ་གིས་གཏན་འབེབས་བྱས་ནས། དེ་ནས་རྒྱལ་པོ་གིས་ཡང་ད་ང་ཚོ་བོད་ལ་ཡང་དབུ་མ་པའི་ལྟ་བ་བཟུང་དགོས་རེད་གསུང་ཡ་ཅིག་ད་ཁྲིམས་བཅས་རེད་པ། དབུ་མ་པའི་ལྟ་བ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་བཟུང་དགོས་རེད་བྱས་ནས་ཁྲིམས་བཅས་པ་ནང་བཞིན། ད་དེའི་སྐབས་ལ་ད་རང་རྒྱུད་པའི་ལྟ་བ་དེ་ཆགས་བསྡད་ཡོད་རེད། ཞི་འཚོ་ཡབ་སྲས་ཀྱི་ལྟ་བ། ཡིན་ན་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ག་རེའི་ལྟ་བ་ལ་གནས་བསྡད་ཡོད་རེད་ཟེར་ན། དབུ་མ་ཐལ་འགྱུར་བའི་ལྟ་བ། མགོན་པོ་ཀླུ་སྒྲུབ། སློབ་དཔོན་ཟླ་བ་གྲགས་པ། དེའི་སྲས་རིག་པའི་ཁུ་བྱུག་དེའི་ད་དེ་ནས་མར་བརྒྱུད་པའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་མར་བརྒྱུད་པའི་དེ་ནས་དབུ་མའི་ལྟ་བ་གཉིས་དེ་གཉིས་ཅིག་རེད་པ། ཡིན་དུས་ག་ལ་ད་དབུ་སེམས་གཉིས་ཀྱི་ནང་ནས་ག་རེ་གལ་ཆེ་བ་ཅིག་གསུངས་ཡོང་དུས། ད་དབུ་མ་པའི་ལྟ་བ་གལ་ཆེན་པོ་ཡིན་པ་གསུངས་བཞག་པ་ཅིག་གསུང་དགོས་ཡ། ད་དབུ་མ་པའི་ལྟ་བ་དེ་ད་སྒོམ་དགོས་ཡ་དེ་ད་འདི་ནས་མར་གསུང་གི་ཡོད་རེད། ད་དེ་ཡིན་དུས་དབུ་མ་པའི་ལྟ་བ་ཟེར་ཡ་དེ་ད་མར་བཤད་ཡོང་དུས་ག་ལ། ད་ཆོས་ཐམས་ཅད་བདེན་པར་མེད་པ་རང་བཞིན་གྱིས་མེད་པ་ཟེར་ཡ་དེ་གཅིག་མཚུངས་རེད་པ། དོན་གཉིས་དོན་གཅིག་རེད་པ། རང་བཞིན་མེད་པ་དང་བདེན་པར་མེད་པ་ཟེར། ད་རང་བཞིན་མེད་པ་དང་བདེན་པར་མེད་པ་ཟེར་ཡ་དེ་ལུང་ཡོད་པར་བྱས་ནས་སྒྲུབ་བྱེད་རིགས་པ་ཅིག་མེད་ན་འགྲིག་མེད་པ་ཡིན་དུས། ད་སྒྲུབ་བྱེད་རིགས་པ་དགོས་ནས་རང་བཞིན་མེད་པ་ཟེར་ཅིག་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཅིག་སྒྲུབ་བྱེད་རིགས་པ་དེ་རིགས་པ་གསུམ་འདྲ་བ་ཅིག་དགོས་ཀྱི་འདུག་པ། དེ་རིགས་པ་གསུམ་དེ་དེ་ཅིག་དགོས་ཀྱི་འདུག་འབྲས་བུ་ལ་ལྟོས། འབྲས་བུ་ལ་དཔྱོད་ཡོང་དུས་ག་ལ་ད་ཡོད་མེད་སྐྱེ་འགོག་ཟེར་ཅིག་བྱས། རྒྱུ་ལ་དཔྱོད་ཡོང་དུས་ག་ལ་མཐའ་བཞི་ད་ག་རེ་ཟེར། རྡོ་རྗེ་གཟེགས་མ་ཟེར་ཅིག་བྱས། ངོ་བོ་ལ་དཔྱོད་པ་ཟེར་དུས་གཅིག་དུ་བྲལ་ཟེར། གཅིག་དུ་བྲལ་གཏན་ཚིགས་ཟེར། རིགས་པ་གསུམ། རིགས་པ་གསུམ་གྱི་ཐོག་ནས་ད་བདེན་མེད་གཏན་ལ་འབེབས་པའི་གི་གཞུང་དེ་ཞུས་པས་ན་འདི་རེད་ཤག་ཡོད་པ་སྐྱེ་བར་རིགས་མ་ཡིན། མེད་པ་ནམ་མཁའི་མེ་ཏོག་བཞིན། ཉེས་པ་གཉིས་ཀ་ཐལ་འགྱུར་ཕྱིར། གཉིས་ཀ་དག་ཀྱང་འབྱུང་བ་མིན། བྱས་ཙང་ཡོད་པ་དང་མེད་པ་ཟེར་དུས་རྒྱུ་དང་འབྲས་བུ་ཟེར་དུས་ག་ལ། འབྲས་བུ་དེ་རྒྱུའི་དུས་སུ་ཡོད་པ་རང་བཞིན་གྱིས་སྐྱེ་བ་བཞག་པས་ན་དེ་འགྲིག་གི་མི་འདུག་ཟེར། དེ་ཅིག་དགག་པ་བརྒྱབ་རེད་པ། འབྲས་བུ་དེ་རྒྱུའི་དུས་སུ་ཡོད་ན། ད་འབྲས་བུ་སླར་ཡང་སྐྱེ་བ་ལ་ཡང་ད་གནོད་བྱེད་ཡོང་གི་ཡོད་པ་རེད་པ། སླར་ཡང་སྐྱེ་བ་ལ་དོན་མེད་པ་དང་ཐུག་པ་མེད་པར་ཐལ་བའི་ཐལ་བ་བཏང་རེད་པ། འབྲས་བུ་རྒྱུའི་དུས་སུ་ཡོད་པ་ཅིག་སྐྱེ་དགོས་བྱུང་ན་ད་ཁོ་རྒྱུ་མཚན་མེད་དེ་ཉིད་དགོས་པ་མེད་དེ་ཉིད་ཅིག་སླར་ཡང་སླར་ཡང་སྐྱེ་བསྡད་པ་ཡིན་ན་ད་ཐུག་མེད་ཐལ་འགྲོ་ཡ་ཅིག་དང་དགོས་པ་དོན་ལྡན་མེད་པ་དོན་མེད་པ་ཅིག་ཆགས་པས་ད་དོན་མེད་པར་ཐལ་བའི་ཐལ་བ་བཏང་རེད་པ། ད་མེད་པ་ནམ་མཁའི་མེ་ཏོག་བཞིན་ཟེར་དུས་ག་ལ། རྒྱུའི་དུས་སུ་འབྲས་བུ་མེད་པ་ཅིག་རྒྱུ་ཡིས་སྐྱེས་པར་བཞག་པས་ན་དེ་འདྲ་ཧ་ཅང་ཐལ་འགྲོ་ཡ་ཅིག་མེད་པ་ཅིག་རྒྱུ་ཡིས་སྐྱེ་དགོས་བྱུང་ན་དེ་ནི་ནམ་མཁའི་མེ་ཏོག་ཡང་ ད་ནས་སྐྱེ་དགོས་ཡ་ཅིག་རེད་བ། ཅིག་མེད་པ་ཅིག་གི་རྒྱུ་གཅིག་གིས་ད་ཅིག་གི་འགྱུར་བ་བཏང་ཡ་མེད་དེ་འདྲ་ཅིག་རེད། ད་གང་ལྟར་མེད་པ་ཅིག་རྒྱུ་ཡིས་སྐྱེས་པ་རེད་ཟེར་ལབ་པས་ན། དེ་ནས་རྒྱུ་གཅིག་གིས་མེད་པ་ཅིག་རྒྱུ་སྐྱེ་ཡ་ཅིག་བཟོ་ཡ་རྩ་བ་ཉིད་ནས་མེད་པ་རེད། དེ་ཡོད་པ་ཡིན་ན་ནམ་མཁའི་མེ་ཏོག་རྒྱུ་བྱེ་བྲག་པ་གཅིག་གིས་ནམ་མཁའི་མེ་ཏོག་ཟེར་ཡ་ཅིག་བཟོ་ཡ་ཡོད་དགོས་ཀྱི་དེ་མི་འདུག་ག། དེ་ཙང་ད་རྒྱུ་ཡི་དུས་སུ་འབྲས་བུ་ཡོད་ནས་འབྲས་བུ་ཡོད་པ་རང་བཞིན་གྱིས་སྐྱེ་བ་བཞག་པས་ནི་འགྲིག་གི་མི་འདུག། རྒྱུ་ཡི་དུས་སུ་འབྲས་བུ་མེད་པ་ཅིག་རང་བཞིན་སྐྱེ་བ་ཡོད་པ་བཞག་ན་འགྲིག་གི་མི་འདུག། ཉེས་པ་གཉིས་ཡོང་གི་རེད། དེ་འདྲ་ཡིན་ཙང་རྒྱུ་ཡི་དུས་སུ་འབྲས་བུ་རང་བཞིན་གྱིས་སྐྱེ་གི་མ་རེད། རྒྱུ་ཡི་དུས་སུ་འབྲས་བུ་ཡོད་པ་དེ་རང་བཞིན་སྐྱེ་གི་མ་རེད། རྒྱུ་ཡི་དུས་སུ་འབྲས་བུ་མེད་པ་དེ་རང་བཞིན་སྐྱེ་གི་མ་རེད་བྱས་ནས་ཡོད་མེད་ཀྱི་སྒོ་དེ་འབྲས་བུ་ལ། ད་འབྲས་བུ་ལ་དཔྱོད་པ་དེའི་ཐོག་ནས་དེ་ནི་འབྲས་བུ་རང་བཞིན་གྱིས་གྲུབ་པ་བཀག་ཡ་དེ་རེད་བ། འབྲས་བུ་ཟེར་ཡ་དེ་རྒྱུ་ལ་ལྟོས་ནས་གྲུབ་པ། བརྟེན་ནས་འབྱུང་བ་ཞིག་མ་གཏོགས་ལྟོས་མེད་ཡུལ་གྱི་ངོས་ནས་གྲུབ་པ་ཞིག་རྩ་ནས་མེད་པ་ཡིན་དུས་ག་ལ། ཡོད་མེད་ཀྱི་སྒོ་གི་ཐོག་ནས་འབྲས་བུ་རང་བཞིན་གྲུབ་པ། འབྲས་བུ་རང་བཞིན་གྱིས་གྲུབ་པ་བཀག་ཡ་དང་འབྲས་བུ་རང་བཞིན་གྱིས་མེད་པ་དེ་གཏན་འབེབས་བྱེད་ཡ་གི་རིགས་པ་དེ་ཡོད་མེད་ཀྱི་སྒོ་ཟེར་ཡ་དེ་རེད། དེ་ནས་ད་རྒྱུ་ལ་དཔྱོད་པ། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མ་ཟེར་ཡ་དེ་གིས་མཐའ་བཞིའི་ཐོག་ནས་དེ་ནས་རྒྱུ་རང་བཞིན་གྱིས་གྲུབ་པ་བཀག་ཡ་དེ་གསུང་གི་འདུག་བ། རྒྱུ་རང་བཞིན་གྱིས་གྲུབ་པ་བཀག་ཡ་དེ་གསུང་གི་ཡོད་རེད། ད་འདི་ག་རེ་རེད་ལབ་ན་དེ་རེད་བཞག། དངོས་པོ་རང་ལས་མི་སྐྱེ་ཞིང་། གཞན་དང་གཉིས་ཀ་ལས་ཀྱང་མིན། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱི་རང་བཞིན་མེད་ཟེར། རྒྱུ་ག་རེ་ཟེར། ད་དངོས་པོ་རང་ལས་མི་སྐྱེ་ཞིང་ཟེར་དུས་ད་ང་ཚོ་དབུ་མའི་གཞུང་ནང་ལོགས་བྱས་པ་ཡིན་ན་ད། གཙོ་བོ་དེ་དེ་རེད་པ། མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་གཞུང་རབ་བྱེད་ཀྱི་ནང་ལོགས་ལ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ཡང་། དངོས་པོ་གང་དང་གང་ཡང་ཡིན། ག་ས། དངོས་པོ་གང་དང་གང་ཡང་ནི། སྐྱེ་བ་ན་ཡང་ཡོད་མ་ཡིན་ཟེར་ཅིག། ད་འདི་མཐའ་བཞི་དགག་པའི་གི་གཞུང་དེ་དེ་ཆགས་བསྡད་ཡོད་རེད་པ། འོ་འདི་གི་འགྲེལ་བ་འདྲ་པོ་ཆགས་ཀྱི་ཡོད་རེད། དངོས་པོ་རང་ལས་མི་སྐྱེ་ཞིང་ཟེར་དུས། དངོས་པོ་རང་ལས་མི་སྐྱེ་ཟེར་ཡ་དེ་དངོས་པོ་གང་དང་གང་ཡིན་ན་ཡང་ཁོ་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་གི་ཡོད་མ་རེད། ད་ངོ་བོ་གཅིག་པའི་རྒྱུ། རང་བཞིན་གཅིག་པའི་རྒྱུ་ལས་ད་ཅིག་གི་འབྲས་བུ་སྐྱེ་ཡ་ཡོད་མ་རེད། ད་དེ་ཡིན་དུས་རྒྱུ་འབྲས་ཟེར་ཡ་དེ་ངོ་བོ་སོ་སོ་ནས་བཞག་ཡ་ཡོད་པ། ངོ་བོ་སོ་སོ་ནས་བཞག་དགོས་ཡ་ཅིག་ཆགས་འདུག། ངོ་བོ་ཐ་དད་ཅིག་རེད། ཡིན་དུས་རང་བཞིན་གཅིག་པའི་རྒྱུ་ལས་སྐྱེ་ཡ་ཡོད་མ་རེད། རྒྱུ་དེ་རང་བཞིན་གཅིག་པའི་རྒྱུ་ལས་སྐྱེ་ཡ་ཡོད་མ་རེད་ཟེར་དུས་ག་ལ། འདི་རེད། རྒྱུ་མེད་ལས་མིན་དེ་ཡི་ཕྱིར། ག་རེ་ཟེར། དངོས་པོ་རང་ལས་མི་སྐྱེ་ཞིང་ཟེར་ཏེ་ངོ་བོ་གཅིག་པའི་རྒྱུ་ལས་སྐྱེ་བ་བཀག་ཡ་དེ་གསུང་གི་ཡོད་རེད། དེ་ནས་གཞན་ལས་མི་སྐྱེ་ཟེར། ད་གཞན་སྐྱེ་ཟེར་ཡ་དེ་མཚན་ཉིད་རྒྱུ་གཅིག་བཞག་ནས་རྒྱུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་བཞག་ནས་དེ་ཡི་འབྲས་བུ་སྐྱེ་བ་ཅིག་ཡོད་མ་རེད། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཅིག་བཞག། རང་གི་མཚན་ཉིད་གྲུབ་པ་ཅིག་བཞག་ནས་དེ་ཡི་རྒྱུ་སྐྱེ་བ་ཅིག་བཞག་ན་འགྲིག་གི་མི་འདུག་ཟེར་ནས། ད་དེ་ཚོ་ཕལ་ཆེར་མཐའ་བཞི་བཀག་པའི་གཞུང་འདི། མཐའ་བཞི་བཀག་པའི་གཞུང་འདི་གི་འགྲེལ་བཤད་དེ། ད་སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་ལོགས་ལ་སེམས་བསྐྱེད་དྲུག་པའི་ནང་ལ་མར་རྒྱས་པོ་ཞིག་གསུངས་ཡོད་རེད་པ། མཐའ་བཞི་སོ་སོ་ནས་བཀག། རྒྱུ་མེད་ལས་སྐྱེ་བ་ག་ས་དེ་བདག་སྐྱེ་བཀག་ཡ་དང་། གཞན་སྐྱེ་བཀག་ཡ་དང་གཉིས་ཀ་ལས་སྐྱེ་བ་བཀག་ཡ། རྒྱུ་མེད་ལས་སྐྱེ་བ་བཀག་ཡ་ཟེར་དེ་ད་དབུ་མ་འཇུག་པའི་གི་རྩ་བའི་ད་སེམས་བསྐྱེད་དྲུག་པའི་སྐབས་ནས་མར་རྩ་བའི་གི་ཚིག་བྱས་ནས་ད་དེ་ཚོ་བཀག་པ་དེ་གཟིགས་ཡ་བྱས་རེད་པ། ད། བདག་སྐྱེ་བཀག། གཞན་སྐྱེ་བཀག་ཡིན་དུས་ད་གཉིས་ཀ་ལས་སྐྱེ་བ་མེད་པ་བྱས། བདག་སྐྱེ་དང་གཞན་སྐྱེ་སོ་སོ་ནས་ཕར་རང་གཅིག་སྐྱེ་བ་བཀག་པ་ཡིན་དུས་ག་ལ་གཉིས་ཀ་ལས་སྐྱེ་བ་མེད་པ་བྱས། དེ་ནས་རྒྱུ་མེད་ལས་སྐྱེ་བ་མེད་པ་བྱས། རྒྱུ་མེད་པ་ལས་འབྲས་བུ་སྐྱེ་ཡ་ཡོད་མ་རེད། ད་དེ་གི་མཐའ་བཞི་བཀག་པའི་རིགས་པ། མཐའ་བཞི་བཀག་པའི་རིགས་པ་དེ་རྒྱུ་ལ་དཔྱོད་པའི་རྡོ་རྗེ་སེམས་དཔའི་གཏན་ཚིགས་ཟེར་ཡ་དེ་དེའི་ཐོག་ནས་རྒྱུ་རང་བཞིན་གྲུབ་པ་བཀག་ཡ་དེ་བྱས། རྒྱུ་རང་ངོས་ནས་གྲུབ་པ་ཡོད་མ་རེད། རྒྱུ་མེད་ལས་མིན་དེ་ཡི་ཕྱིར། ངོ་བོ་ཉིད་ཀྱི་རང་བཞིན་མེད་ཟེར་འདུག། ད་དེ་ཚོ་མཐའ་བཞི་དེ་ལ་བརྟེན་ནས། མཐའ་བཞི་བཀག་པ་དེ་ལ་བརྟེན་ནས་དེ་ནས་མཐའ་ལ་ཡང་རྒྱུ་དེ་རང་བཞིན་གྱིས་མེད་པ་སྒྲུབ་ཡ་ཅིག། རྒྱུ་རང་ངོས་ནས་གྲུབ་པའི་སྐྱེ་བ་མེད་པ་ཅིག། རྒྱུ་རང་ངོས་ནས་གྲུབ་པ་གྲུབ་པ་མེད་པ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ངོ་བོ་ཉིད་ཀྱི་རང་བཞིན་མེད་ཟེར་ཡ་གི་རྩ་བ་དེ་གི་མཐའ་བཞི་བཀག་པའི་རིགས་པ་དེ་བྱས། རྡོ་རྗེ་སེམས་དཔའི་གཏན་ཚིགས་བྱས། དེ་ཡང་རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་དཔའི་གཏན་ཚིགས་ཟེར་ཡ་དེ་བྱས། ད་རྒྱུ་དང་འབྲས་བུ་གཉིས་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས། ད་ཡང་ན་ད་ངོ་བོ་ཁོ་རང་རྒྱུ་གི་ངོ་བོ་དང་འབྲས་བུ་ངོ་བོ་ཁོ་རང་ག་འདྲ་ཅིག་རེད་ཟེར་ན། དེ་ཡང་རང་བཞིན་གྱིས་མ་གྲུབ་པ་ཟེར་གྱི་རྒྱུའི་ངོ་བོ། འབྲས་བུ་ངོ་བོ་རང་བཞིན་གྱིས་མ་གྲུབ་པ་དེ་བཀག་ཡག་གི་རིགས་པ་དེ། ད་རང་བཞིན་མེད་པར་སྒྲུབ་བྱེད་རིགས་པ་དེ་གཅིག་དུ་བྲལ་གྱི་རིགས་པ། གཅིག་དུ་བྲལ་གྱི་རིགས་པ་ལ་བརྟེན་ནས་དེ་ནས་རང་བཞིན་མེད་པར་གཏན་འབེབས་མཛད་ཡག་གི་རྩ་བ་དེ་དེ་རེད། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། འདི་མ་རེད། ཡང་ན་ཆོས་རྣམས་ཐམས་ཅད་དག། གཅིག་དང་དུ་མས་རྣམ་དཔྱད་ན། ངོ་བོ་ཉིད་ནི་མི་དམིགས་པས། རང་བཞིན་མེད་པ་ཉིད་དུ་ངེས། ད་དེའི་ཁ་ཐུག་དེ་ལ་ང་ཚོ་ཞི་བ་འཚོ་གི་དབུ་མ་རྒྱན་ནང་ལོགས་ལ། བདག་དང་གཞན་མེད་དངོས་དེ་དག། ཡང་དག་པར་ནི་གཅིག་པ་དང་། དུ་མའི་རང་བཞིན་འབྲེལ་བའི་ཕྱིར། བདེན་པ་མེད་དེ་གཟུགས་བརྙན་བཞིན་ཟེར་ཡ་དེ། ད་འོ་དེ་གཅིག་དུ་བྲལ་ལ་བརྟེན་ནས་བདེན་པ་མེད་པར་སྒྲུབ་ཡག་གི་གཏན་ཚིགས་དེ་ཞི་བ་འཚོ་གི་དབུ་མ་རྒྱན་ནང་གསུངས་པ་དེ་དང་གཅིག་པ་འདྲ་པོ་ཆགས་ཡོད་རེད། ཡིན་ནའི་དགག་བྱ་དེ་ཁ་ཁ་ཆགས་ར་མ་གཏོགས་སྒྲུབ་བྱེད་རིགས་པ་དེ་གཅིག་པ་བྱས། ད་གཅིག་དུ་བྲལ་གྱི་དཔེར་ན་འདུས་བྱས་ཀྱི་ཆོས་ཐམས་ཅད། འདུས་བྱས་ཀྱི་ཆོས་ཐམས་ཅད་ལ་ཡང་ ད་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་ཡོད་མེད་དཔྱད་པ་བྱས་ཡོང་དུས་མེད་པ། བདེན་པར་གྲུབ་པའི་དུ་མ་མེད་པ་གཅིག་དང་བདེན་པར་གྲུབ་པའི་གཅིག་ཏུ་མེད་པ་ཆ་བཅས་ཡིན་པ་སྒྲུབ་ཡོང་དུས་ག་ལ་ད་དེ་རང་བཞིན་གྱིས་མེད་པ་ད་སྒྲུབ་ཐུབ་ཀྱི་རེད་གསུང་ཡ་ཅིག་རེད་བ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་མེད་པའི་གི་རྟགས་དེ་ལ་བརྟེན་ནས་འདུས་བྱས་ཀྱི་ཆོས་དེ་དག་ཐམས་ཅད་རང་བཞིན་མེད་པར་སྒྲུབ་ཐུབ་ཀྱི་རེད། རང་བཞིན་མེད་པར་ངེས་ཀྱི་རེད། ད་དེ་སྤྱིའི་ལྡོག་རིགས་ཀྱི་གཏན་ཚིགས་ལ་བརྟེན་ནས་ངོ་བོ་ཁོ་རང་རང་བཞིན་མེད་པར་ངེས་པར་སྒྲུབ་ཡ་དེ་བྱས། ངོ་བོ་རང་བཞིན་མེད་པར་སྒྲུབ་ཡ། ང་ཚོ་ནམ་རྒྱུན་དེ་རྣམ་ཐར་སྒོ་གསུམ་ནང་ལོགས་ལ་རྒྱུ། ངོ་བོ་ག་རེ་ཟ། ངོ་བོ་བདེན་པར་གྲུབ་པས་སྟོང་བ། རྒྱུ་བདེན་པར་གྲུབ་པས་སྐྱེ་བ་མེད་པ། ག་རེ་ཟ། ངོ་བོ་བདེན་པར་གྲུབ་པས་སྟོང་བ་བྱས། འབྲས་བུ་བདེན་པར་གྲུབ་པས་སྐྱེ་བ་མེད་པ། རྒྱུ་བདེན་པར་གྲུབ་པས་མཚན་མར་མཆིས་པ་བྱས་རྣམ་ཐར་སྒོ་གསུམ་བཤད་ཀྱི་ཡོད་རེད་བ། འོ་དེ་གཅིག་པ་བཤད་ཀྱི་ཡོད་རེད། དེ་བཤད་ཀྱི་ཡོད། ད་དེའི་རྩ་བ་དེའི་ནང་ལོགས་ཕར་བཀྲམ་པས་ན། ད་དེ་ད་ལྟ་དེ་རྣམ་ཐར་སྒོ་གསུམ་དེ་ཕར་བཀྲམ་པའི་དུས་ག་ལ་བཀྲམ་དུས་ད་དེ་རིགས་པ་གསུམ་དེ་འགྲོ་གི་འདུག་རེད་བ། ངོ་བོ་བདེན་པར་གྲུབ་པས་སྟོང་བ་ཟེར་ཏེ། ངོ་བོ་བདེན་པར་གྲུབ་པས་སྟོང་བ་དེ་ངོ་བོ་བདེན་པར་གྲུབ་པས་སྟོང་བ་ཡིན་པ། ངོ་བོ་བདེན་པར་མ་གྲུབ་པར་སྒྲུབ་བྱེད་དེ་ལ་སྤྱིའི་ལྡོག་རིགས་རིགས་པ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད་གསུངས། རང་བཞིན་མེད་པ་ཉིད་དུ་ངེས། དེ་ད་རིགས་པ་གསུམ་ལ་བརྟེན་ནས་ད་དངོས་པོ་གནས། དངོས་པོ་ཆོས། དངོས་པོ་གི་ཆོས་མཐའ་དག་རང་བཞིན་མེད་པར་སྒྲུབ་ཡ་དེ་བྱས། དེ་ནས་ཡར་ཕྱིན་དུས་ད་ལུང་དྲངས་ཡོང་དུས་རིགས་པ་གསུམ་བྱས་ནས་དེ་ནས་ལུང་དྲངས་ཡ་དེ། ལུང་དྲངས་ཡ་དེ་ག་རེ་ཟེར་ན། སློབ་དཔོན་ཀླུ་ད་ཞི་བ་འཚོ་གིས་ལུང་དྲངས་ཡ་དེ། སྟོང་ཉིད་བདུན་ཅུའི་རིགས་པ་དང་། དབུ་མ་རྩ་བ་སོགས་ལས་ཀྱང་། དངོས་པོ་རྣམས་ཀྱི་རང་བཞིན་ནི། སྟོང་པ་ཉིད་དུ་གྲུབ་བཤད་པ། བྱས་ཙང་ད་ལུང་ནང་ལོགས་ལ་ལུང་དྲངས་ཡོང་དུས་ག་ལ། དབུ་མ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ད་སྟོང་ཉིད་བདུན་ཅུ་པ། རིགས་པ་དྲུག་ཅུ་པ། རྩོད་ཟློག་ཞིབ་མོ་རྣམ་འཐག་རིན་ཆེན་ཕྲེང་བ། དེ་གི་ཆེན་མོ་འདྲ་བོ་དེ་རྩ་བ་ཤེས་རབ་དེ་ཚོའི་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། དངོས་པོ་རྣམས་ཀྱི་རང་བཞིན་ད་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ཏེ་རང་བཞིན་གྱིས་གྲུབ་ཡོད་མ་རེད་ཟེར། རང་བཞིན་གྱིས་མ་གྲུབ་ན་མེད་མི་དགོས་པ། རང་བཞིན་གྱིས་མ་གྲུབ་ནས་ཡོད་པ་ཅིག་གྲུབ་པ་བཤད་ཡོད་རེད། སྟོང་པ་ཉིད་དུ་གྲུབ་བཤད་པ་ཟེར་ཏེ། སྟོང་པ་ཉིད་ཡིན། སྟོང་པ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན་ཡང་མེད་མི་དགོས་པ་ཡོད་པ་ཅིག་གྲུབ་ཡ་ཅིག་དེ་ཡིན་དུས་ག་ལ་སྟོང་པ་ཉིད་ནི་གྲུབ་བཤད་པ་ཟེར་དེ་འདྲས་ཅིག་ད་གཞུང་དེ་ཚོ་ནང་བཤད་ཡོད་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོའི་ནང་ལོགས་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་གི་གཟུགས་ཁོ་རང་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ཅིག་བྱས། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་གཟུགས་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ཙང་གཟུགས་དེ་ཐ་སྙད་དུ་གྲུབ་ཀྱི་རེད་ཟེར་དུས་སྟོང་པ་ཉིད་གཟུགས་སོ་ཟེར་ཅིག་ད་དེ་འདྲས་ཅིག་བཞག་དགོས་ཀྱི་འདུག་བ། དེ་ཡིན་དུས་དེ་དང་གཅིག་པ། དབུ་མ་རྩ་བ་ཤེས་རབ་ལ་སོགས་པའི་གི་གཞུང་རིགས་ཚོགས་དེ་ཚོའི་ནང་ལོགས་ལ་ཆོས་ཐམས་ཅད་རང་བཞིན་གྱིས་ད་འདུས་བྱས་ཀྱི་ཆོས་དེ་ཚོ་རང་བཞིན་སྐྱེ་བ་མེད་པ་དང་རང་བཞིན་གྱིས་གྲུབ་མེད་པ། དེ་འདྲའི་རང་བཞིན་གྱིས་མ་གྲུབ་ན་མེད་མི་དགོས་པ་ཡོད་པ་ཐ་སྙད་དུ་གྲུབ་པ་ཅིག་བཤད་ཡོད་རེད་གསུང་ཡ་དེ་ད་ལུང་དེ་བྱས། ད་རིགས་པ་དང་ལུང་གཉིས་འགྲོ། དགག་བྱའི་གཞུང་ནི་མང་གྱུར་པས། དེ་ཕྱིར་འདིར་ནི་མ་སྤྲོས་ལ། གྲོལ་བའི་གྲུབ་མཐའ་ཙམ་ཞིག་སྟེ། བསྒོམ་པའི་དོན་དུ་རབ་ཏུ་བཤད། ད་དེ་འདྲའི་གི་སྟོང་པ་ཉིད་ཀྱི་ཆོས་རྣམས་འདུས་བྱས་ཀྱི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་དང་ཐ་སྙད་དུ་ཡོད་པ་བཤད་པའི་གཞུང་མང་པོ་ཞིག་ཡོད་རེད། ད་གཞུང་མང་པོ་ཡོད་བསྡད་པ་གཞུང་དེ་ཚོ་ག་རེ་བཞག་པ་ལབ་ན། ད་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་མཛད་ཡོང་དུས་ག་ལ་སློབ་དཔོན་ཀརྨ་ག་རེ་ཟེར་བ་དེ། ཨཱརྱ་དེ་བ་གི་དབུ་མ་བཞི་བརྒྱ་པ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ། མགོན་པོ་ཟླ་བ་གྲགས་པ་གིས་མཛད་པའི་དབུ་མ་ཚིག་གསལ། དབུ་མ་འཇུག་པ། དབུ་མ་འཇུག་པ་རང་འགྲེལ་དང་བཅས་པ། དེ་ནས་ཡར་བྱས་ནས། སློབ་དཔོན་ཨཱརྱ་དེ་བས་མཛད་པའི་དབུ་མ་བཞི་བརྒྱ་པའི་འགྲེལ་པ། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་བཞི་བརྒྱ་པའི་འགྲེལ་པ་ལ་སོགས་པ་དེ་ཚོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ན་ཡང་མེད་མི་དགོས་པ་ཐ་སྙད་དུ་ཡོད་བསྡད་པ་ཅིག་བཤད་ཡོད་རེད། དེ་ཚོ་མང་པོ་ཞེ་པོ་འདུག་དེ་བཤད་མེད་ཟེར་མ་གྲུབ་ཟེར་ལ་ད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཟེར་ཡ་དེ་གོ་རྒྱུ་དེ་ཚོ་ཡིན་ས་རེད་བ། སྟོང་པས་མེད་མཐའ་སེལ་ཟེར་དུས་སྟོང་པ་ཟེར་དུས་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ལབ་དུས་མེད་པ་མ་ཡིན་པ་ཡོད་པ་ཅིག་བཤད་ཡོང་དུས་ག་ལ་སྟོང་པས་མེད་མཐའ་སེལ་ཟེར་ད་དེ་ཚོ་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། དེ་བྱས། གྲུབ་པའི་གྲུབ་མཐའ་ཙམ་ཞིག་དུ་ཟེར་དུས། གྲུབ་པའི་གྲུབ་མཐའ་ཙམ་ཞིག་དུ་ཟེར་དུས་ག་ལ་ད་ཡ་གི་ལུང་གི་ཐོག་ནས་དེ་བཤད་བཞག་པ་དེ་རིགས་པའི་ཐོག་ནས་སྒྲུབ་ཡོང་དུས་ག་ལ་མཐར་ཐུག་གཏན་འབེབས་བྱེད་ས་དེ་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་ཟེར་ཅིག་ད་དེ་གྲུབ་མཐའ་ཆགས་ཀྱི་ཡོད་རེད། ལུང་གི་ད་ཅིག་གི་རིགས་པས་གྲུབ་པའི་གྲུབ་མཐའ་འདྲ་བོ་དེ་རིགས་པ་ལ་བརྟེན་ནས་གྲུབ་པའི་གི་ད་གྲུབ་པའི་གི་གྲུབ་མཐའ་འདྲ་བོ་དེ་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་ཟེར་ཅིག་འོ་ད་དེ་གྲུབ་པའི་གྲུབ་མཐའ་ཙམ་ཞིག་དུ་ཟེར་དུས་ད། ད་ཅིག་གི་ལུང་རིགས་གཉིས་ཀྱི་ཐོག་ནས་ཆོས་རྣམས་རང་བཞིན་གྱིས་མ་གྲུབ་པའི་གྲུབ་ཏུ་གྲུབ་པའི་གྲུབ་མཐའ་ཟེར་དུས་ད་དེ་འདྲ་ཅིག་རེད་ཤག་ཟེར་གྱི་ཡོད་རེད་བ། དེ་ལས་ཕར་བརྒལ་བ་འགྲོ་ཡ་མི་འདུག་དེ་ག་རང་རེད་ཤག་དེ་མ་གཏོགས་འགྲོ་ས་མི་འདུག་ཟེར་ཅིག་གི་དེ་གྲུབ་མཐའ་ཙམ་ཞིག་ཏུ་བཤད་པ་ཡིན། གྲུབ་མཐའ་ཙམ་དུ་བཤད་པ་ཡིན། མང་པོ་ཞེ་པོ་ཅིག་བཤད་དགོས་བྱུང་ན་གཞུང་མང་པོ་ཞེ་པོ་ཅིག་བྱས་ནས་འདུག་ཟེར་འདུག་ལུང་འདྲེན་མང་པོ་བྱེད་དགོས་ཀྱི་འདུག་ལུང་མང་པོ་དྲང་གི་མེད་གསུང་ཡ་ཅིག་རེད། དེ་བཤད་ཡ་དེ་ཆོས་རྣམས་ལུང་དང་རིགས་པ་དེ་ལ་བརྟེན་ནས་ཆོས་རྣམས་ཀྱི་གྲུབ་མཐའ་དེ་བཤད་དགོས་པའི་རྒྱུ་མཚན་དེ་གྲུབ་མཐའ་དེ་ཆོས་རྣམས་གནས་ལུགས་དེ་རེད་ད། ཆོས་རྣམས་ཀྱི་གནས་ལུགས་རང་བཞིན་གྱིས་མ་གྲུབ་པ་དེ་རེད། དེ་བཤད་ཡ་དེ་བསྒོམ་པའི་དོན་དུ་རབ་ཏུ་བཤད། ད་སྒོམ་ཡ་དོན་དུ། ཆོས་དེ་སྟོང་པ་ཉིད་ཟེར་ཡ་དེ་སྒོམ་ཡ་དོན་དུ་བཤད་པ་ཡིན། བཤད་པའི་ཆོས་མིན་ཟེར། སྒྲུབ་པའི་ཆོས་ཡིན་ཟེར། སྒྲུབ་ཡ་གི་དོན་དུ་བཤད་པ་ཡིན་གསུང་ཡ་གཅིག་བྱས། སྒྲུབ་པའི་བསྒོམ་པའི་དོན་དུ་རབ་ཏུ་བཤད། དེ་བས་ཆོས་རྣམས་མ་ལུས་པའི། རང་བཞིན་དག་ནི་མི་དམིགས་པས། བདག་མེད་པ་ནི་བསྒོམ་གང་ཡིན་ཤེས་རབ། བདག་མེད་པ་ནི་བསྒོམ་གང་ཡིན་དེ་ཉིད་ཤེས་རབ་བསྒོམ་པ་ཡིན་ཟེར། དེ་འདྲ་ཡིན་པ་ཡིན་ཙང་ཟེར་གྱི་རོ། ད་དེ་འདྲ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཆོས་རྣམས་མ་ལུས་པ་ཟེར་དུས། ད་མ་ལུས་པ་ལབ་དུས་དེའི་སྐབས་ལ་འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཆོས་གཉིས་ཀ་བཞག་དགོས་རེད་བ། འདུས་བྱས་ཀྱི་ཆོས་འདུས་མ་བྱས་ཆོས་ཐམས་ཅད་མ་ལུས་པ་དེ་རང་བཞིན་གྱིས་གྲུབ་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པ་རེད། རང་བཞིན་གྱིས་གྲུབ་པའི་གི་སྟོང་པ་རེད། དེ་འདྲ་བའི་རང་བཞིན་གྱིས་གྲུབ་པའི་སྟོང་པའི་བདག་མེད་པ་བསྒོམ་པ་གང་ཡིན་པ་དེ། ད་བསྒོམ་པ་ཡིན། བསྒོམ་པ་དེ་ད་ཤེས་རབ་བསྒོམ་པ་རེད། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་བསྒོམ་པ་རེད། དེ་ཡིན་དུས་ང་ཚོ་ཤེས་རབ་བསྒོམ། སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་ལབ་དུས་ག་ལ་ཁོ་རང་གི་དོན་དམིགས་ཡུལ་དེ་ད་ཤེས་རབ་དེ་གི་ཡུལ་དེ་སྒོམ་ཡ་དེ་རེད་བ། ད་བདག་མེད་པ་ཁོ་རང་བསྒོམ་པ་དེ་ག་རང་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་རེད་གསུངས་རེད། ད་ང་ཚོ་དེ་གཞན་མ་གཏོགས་ང་ཚོ་ཤེས་རྣམ་སྒོམ་དོན་རྣམ་སྒོམ་ཟེར་གྱི་ཡོད་རེད་བ། ད་དོན་རྣམ་སྒོམ་ཤེས་རྣམ་སྒོམ་ཟེར་ཡ་དེ། ཤེས་རྣམ་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ད་ཤེས་རྣམ་ཟེར་དུས་ད་ལྟ་སྐབས་སུ་བབ་པ་བདག་མེད་པ་རྟོགས་པའི་བློ་དེ་ཤེས་རྣམ་ཆགས་བསྡད་ཡོད། དེའི་ཡུལ་དེ་དང་སྟོང་ཉིད་དེ་དོན་རྣམ་དོན་གྱི་རྣམ་པ་འདྲ་བ་ཞིག་རེད་བ། ད་དེ་ཡིན་དུས་དོན་སྒོམ་པ་དེ་ག་རང་ཤེས་རྣམ་སྒོམ་པ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་སྒོམ་པ་དེ་ག་རང་ད་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་རེད་གསུང་ཡ་དེ་བྱས། ད་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་ཡིན་ན། ད་ནི་ད་ལྟ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དཔྱད་པ་བྱེད་ཡོང་དུས་ག་ལ་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ་བྱས་ནས་ཡོད་རེད། རང་བཞིན་གྱིས་གྲུབ་པ་མཐོང་གི་ཡོད་མ་རེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ཡང་དཔྱད་པ་བྱས་ནས་རང་བཞིན་གྱིས་གྲུབ་པ་མཐོང་ཡ་ཡོད་རེད་ཡོད་མ་རེད་ཟེར་ན། དེ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ཡང་རང་བཞིན་གྱིས་གྲུབ་མེད་པ་གསུངས་བཞག་པ་དེ་འདི་རེད། ཤེས་རབ་ཀྱིས་ནི་ཆོས་རྣམས་ཀུན། གང་གི་རང་བཞིན་མ་མཐོང་ཞིང་། ཤེས་རབ་དེ་ཉིད་རིག་བྱེད་པ། རྣམ་རྟོག་མེད་པར་དེ་བསྒོམ་བྱ་ཟེར། བྱས་ཙང་ཤེས་རབ་ཀྱིས། ཤེས་རབ་ཁོ་རང་གིས་དཔྱད་པ་བྱས་ནས་ཆོས་རྣམས་ཀྱི་གནས་ལུགས་དེ། གནས་ལུགས་རྙེད་པ་མ་གཏོགས་རང་བཞིན་གྱིས་གྲུབ་པ་རྙེད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ཤེས་རབ་ཁོ་རང་ཡང་དཔྱད་པ་བྱེད་དགོས། ད་ཤེས་རབ་ཀྱིས་ཤེས་པ་དཔྱད་པ་བྱས་ནས་ཤེས་རབ་ཁོ་རང་ཡང་རང་བཞིན་གྱིས་གྲུབ་འདུག་མི་འདུག་དཔྱད་པ་བྱེད་དུས་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཁོ་རང་ཡང་རང་བཞིན་མེད་པ་སྒོམ་དགོས་རེད། ད་ཡུལ་དང་ཡུལ་ཅན་གཉིས་ཀ་རང་བཞིན་མེད་པ་སྒོམ་དགོས་རེད་གསུང་ཡ་དེ་རེད། ཡུལ་གྱི་ཆ་ནས་རང་བཞིན་མེད་པ། རང་བཞིན་ཤེས་པའི་ཡུལ་ཅན་གྱི་ཆ་ནས་རང་བཞིན་མེད་པ་སྒོམ་དགོས་རེད། ད་རང་བཞིན་མེད་པ་མ་བསྒོམས་པ་བྱས། རང་བཞིན་གྱིས་གྲུབ་པ་རེད་ཟེར་ཅིག་གི་ད་ཅིག་གི་བློ་དེ་གི་ཐོག་གནས་པ་ཡིན་ན་ག་རེ་ཡོང་གི་ལབ་ན། ད་ནི་སྲིད་པ་འཁོར་བ་ལ་སྐྱེ་གི་རེད་གསུང་ཡ། ད་དེ་ག་ཏུ་དེ་ལ། རྣམ་རྟོག་མེད་པར་དེ་བསྒོམ་བྱ། རྣམ་རྟོག་ལས་བྱུང་སྲིད་པ་འདི། རྣམ་པར་རྟོག་པའི་བདག་ཉིད་དེ། དེ་ཕྱིར་མ་ལུས་རྟོག་སྤངས་པ། མྱ་ངན་འདས་པ་མཆོག་ཡིན་ནོ། ད་དེའི་ཁ་ཐུག་དེ་ལ་ཡང་ད་བདེན་བཞི་ངོ་སྤྲོད་འདྲ་པོ་ཅིག་གསུང་གི་འདུག་རྣམ་རྟོག་ལས་བྱུང་ཟེར་དུས། རྣམ་རྟོག་ཟེར་དུས་ག་ལ་ད་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་ལས་སྐྱེས་པའི་ད་སྲིད་པ་འཁོར་བ་ཟེར་ཏེ། ད་སྲིད་པ་འཁོར་བ་དེ་རྣམ་པར་རྟོག་པའི་གི་རྣམ་རྟོག་དེ་གི་འབྲས་བུ་འདྲ་པོ་ཆགས་ཀྱི་རེད་བ། ད་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་རྒྱུ་དང་པོ་དེ་རྣམ་རྟོག་དེ་རེད་བ། མ་རིག་པ་དེ་རེད་བ། དེ་གི་འབྲས་བུ་དེ་སྲིད་པ་འཁོར་བ་དེ་རེད་གསུང་ཡ་དེ་སྡུག་བསྔལ་བདེན་པ་དེ་བྱས། དེ་ཕྱིར་མ་ལུས་རྟོག་སྤངས་པ་ཟེར་ཡ་དེ་གི་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་གྱི་འཛིན་སྟངས་འགལ་བའི་གི་བློ། ད་བདག་མེད་པར་རྟོགས་པའི་བློ་དེ་གཉིས་ཀྱི་ཐོག་ནས་དེ་ནས་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དང་དེས་བསྐྱེད་པའི་གི་སྡུག་བསྔལ་བདེན་པ་ཀུན་སྤངས་པ་ཡིན་ཙང་། སྤངས་པ་ཡིན་ཙང་ད་དེ་གི་ལམ་བདེན་དེ་བཤད་ཀྱི་ཡོད་རེད། དེ་ཕྱིར་མ་ལུས་རྟོག་སྤངས་པ་ཟེར་ལམ་བདེན་དེ་བཤད་ཀྱི་རེད། ད་མྱ་ངན་འདས་པ་མཆོག་ཡིན་ནོ་ཟེར་དུས་ག་ལ་དེ་འདྲ་བའི་གི་རྣམ་རྟོག་མ་རིག་པ་དེ་དང་དེས་བསྐྱེད་པའི་གི་སྡུག་བསྔལ་བདེན་པ། ད་སྡུག་བསྔལ་དང་ཀུན་འབྱུང་བདེན་པ་མཐའ་དག་སྤངས་པའི་གི་མྱང་འདས་དེ་མྱ་ངན་འདས་པ་མཆོག་ཡིན་ནོ། རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་མཐའ་དག་སྤངས་པའི་མྱ་ངན་འདས་པ་ཟེར་དུས་འགོག་བདེན་མྱང་འདས། འགོག་བདེན་དེ་མཆོག་རེད་གསུང་ཡ་དེ་བྱས། དེ་ཡིན་དུས་ད་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་འདིས་སྲིད་པ་འཁོར་བ་བཅིངས་ཀྱི་རེད་ཟེར་ཡ་དེ་ད་ལུང་ག་རེ་ཡོད་རེད་ལབ་ན། ལུང་དྲངས་ཡ་དེ། དེ་ལྟར་ཡང་བཅོམ་ལྡན་འདས་ཀྱིས། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྣམ་རྟོག་འཁོར་བའི་རྒྱ་མཚོར་ལྟུང་བར་བྱེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ་ཟེར། བྱས་ཙང་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་ཟེར། རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་འཁོར་བ་ལ་འཆིང་གི་ཡོད་པ་དང་འཁོར་བ་སྐྱེ་གི་ཡོད། སྐྱེ་འཇུག་མཁན་དེ་ད་ཉོན་མོངས་འདིས་བྱེད་ཀྱི་ཡོད་པ་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རྣམ་རྟོག་མ་རིག་ཆེན་པོ་དེ་ཟེར་དུས། རྣམ་རྟོག་ཟེར་དུས་ག་ལ་སྤྱིར་བཏང་ང་ཚོ་རྣམ་རྟོག་ལ་རྣམ་རྟོག་བཞི་ཞིག་འདུག་བ། མི་རྟག་པ་རྟག་པར་འཛིན་པའི་བློ་དང་། སྡུག་བསྔལ་བ་བདེ་བར་འཛིན་པའི་བློ་དང་། མི་གཙང་བ་གཙང་བར་འཛིན་པའི་བློ་དང་། བདག་མེད་པ་བདག་ཏུ་གྲུབ་པར་འཛིན་པའི་བློ་བྱས་ནས་བློ་རྣམ་རྟོག་བཞི་ཡོད་རེད། དེའི་ནང་ནས་རྣམ་རྟོག་ཆེ་ཤོས་དེ་ད་མ་རིག་པ། འོ་ཆོས་རྣམས་རང་བཞིན་གྱིས་མ་གྲུབ་པར་འཛིན་པའི་འཛིན་པ་ཟེར་དེ་རྣམ་རྟོག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཡོད་ན་འཁོར་བའི་རྒྱ་མཚོར་ལྟུང་བ་བྱེད་ཀྱི་རེད་ཟེར་དུས། ད་དེས་བསྐྱེད་པའི་རེད་བ། རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་མ་སྤངས་པའི་རིང་ཕྱིན་ཆད་ལ་དེ་ནས་ཅིག་གི་ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པ་ཡོང་ཡ། འོ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཡོང་ཡ། དེའི་དབང་གིས་ཆགས་སྡང་གིས་དེའི་དབང་གིས་ལས་བསགས་ཤིང་འཁོར་བར་ལྟུང་འགྲོ་རེད། རྟོག་མེད་ཏིང་འཛིན་ལ་གནས་པ། ནམ་མཁའ་བཞིན་དུ་རྟོག་མེད་གསལ་ཟེར་དུས། ད་ཆོས་རྣམས་རང་བཞིན་གྱིས་གྲུབ་མི་གྲུབ་ད་ལྟ་དེའི་སྔོན་ལ་ཡ། རྒྱུ་ལ་དཔྱོད་པ་དང་འབྲས་བུ་ལ་དཔྱོད་པ་དང་ངོ་བོ་ལ་དཔྱོད་པ་གི་ད་དཔྱོད་པའི་གི་རིགས་པ་དེ་ཚོ་བཀོད་བྱས་ནས་བསམ་བློ་བཏང་ནས། དེ་འདྲ་རང་བཞིན་གྱིས་གྲུབ་མི་འདུག་བསམ་པའི་གི་རང་བཞིན་གྱིས་མ་གྲུབ་པ་དེ་ལ་ཕར་རྩེ་གཅིག་ཏུ་གནས་པ་ཡིན་ན། དེ་གནས་པ་ཡིན་ན་དེ་ལ་ཡང་ཏིང་ངེ་འཛིན་ཅིག་ཏིང་ངེ་འཛིན་ཟེར་དུས་ད་སེམས་རྩེ་གཅིག་ཏུ་གནས་པ་ཡིན་ན། དེའི་མཐུ་ལ་བརྟེན་ནས་ཏིང་ངེ་འཛིན་གནས་ཆ་དེའི་མཐུ་ལ་བརྟེན་ནས་དེ་ནས་ རང་བཞིན་གྱིས་མི་འདུག་བསམ་པའི་བློ་དེ་གསལ་པོ་ཆགས་ཀྱི་རེད། ད་སྟོང་ཉིད་རང་བཞིན་གྱིས་མ་གྲུབ་པ་དེ་ལ་ཕར་གནས་པ་ཡིན་ན། རང་བཞིན་གྱིས་མ་གྲུབ་པ་དེ་ལ་ཕར་བསམ་བློ་བཏང་བྱས་ནས་སྒོམ་བརྒྱབ་པ་ཡིན་ན། དེ་ནི་རང་བཞིན་གྱིས་མ་གྲུབ་པ་རྟོགས་པའི་བློ་དེ་གསལ་པོ་ཞིག་ཆགས་ཀྱི་རེད། དཔེར་ན་ག་རེ་ཟེར་ན། སྟོན་ཁའི་དུས་སུ་ནམ་མཁའ་གཡའ་དག་པ་ནང་བཞིན་རེད། སྟོན་ཁའི་དུས་ལ་ཡ། སྟོན་ཁ་ཟེར་ཡ་དེའི་སྐབས་ལ་ཡ་གནམ་དེ་ཐང་ཐང་འགྲོ་ཡ་ཅིག་ད་སྤྲིན་དང་དེ་ཚོ་ཕར་བྱས་ཡལ་བྱས་ནས་ནམ་མཁའ་དཔེ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཅིག་དེ་ནང་བཞིན་བྱས་ནས་སྟོང་ཉིད་རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་བློ་དེ་ལ་ཕར་སེམས་བཞག་བྱས་ནས་སྒོམ་བརྒྱབ་པ་ཡིན་ན། དེ་ནས་མཐའ་ལ་ཡ་དཔེ་དེ་རང་བཞིན་གྱིས་གྲུབ་མི་འདུག་བསམ་པའི་བློ་དེ་གསལ་པོ། ཤེས་རབ་དེ་གསལ་པོ་ཞིག་སྐྱེ་གི་རེད་ཟེར་ནས་གསུངས་པ་རེད། ད་དེ་གིས་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་ཉིད་ཀྱིས་འཁོར་བ་རྒྱ་མཚོ་ལྟུང་གི་ཡོད་པ་དང་། ད་དེ་འཁོར་བ་རྒྱ་མཚོ་ཆེན་པོ་ལ་ལྟུང་གི་རེད་གསུང་ཡ་གཅིག་བྱས། ད་འཁོར་བ་རྒྱ་མཚོ་ཆེན་པོར་ལྟུང་བྱེད་ཀྱི་རྒྱུ་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་ལ་གནས་པ་ཡིན་ན། དེ་ནས་ད་ག་རེ་ཟེར་བ་རེད། ད་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ད་འཛིན་སྟངས་འགལ་བའི་གི་སྟོང་ཉིད་ཀྱི་ད་ཅིག་གི་དེ་ཁོ་ན་ཉིད་རྟོགས་པའི་བློ་དེ་གསལ་པོ་ཆགས་ཀྱི་རེད་གསུང་ཡ་འདི་རེད་ཤག་ཞེས་གསུངས་སོ། རྣམ་པར་མི་རྟོག་པར་འཇུག་པའི་གཟུངས་ལས་ཀྱང་། དམ་ཆོས་འདི་ལ་རྒྱལ་བའི་སྲས། རྣམ་པར་མི་རྟོག་བསམ་གྱུར་ན། རྣམ་རྟོག་སྒྲིབ་པ་རྣམས་འདས་ཏེ། རིམ་བཞིན་མི་རྟོག་ཐོབ་པར་འགྱུར་གསུངས་ཡོད། ད་འདི་གཟུངས་ལུང་ཅིག་དྲངས་ཡ་འདི་ལ། ལུང་དེའི་ནང་ལོགས་ལ་ག་རེ་གསུངས། དམ་ཆོས་འདི་ལ་རྒྱལ་བའི་སྲས་ཟེར་དུས། དམ་ཆོས་ཟེར་དུས་ག་ལ་ད་དེ་ཁོ་ན་ཉིད་སྟོང་པ་ཉིད་དེ་ལ་ཟེར། ད་རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེའི་ཐོག་ལ་ཕར་བསམ་བློ་ཡག་པོ་ཞིག་བཏང་བསྡད་པས་ན་ཟེར་ཞིག་རེད་བ། རྣམ་རྟོག་རྣམ་པར་མི་རྟོག་ཟེར་དུས། རྣམ་པར་མི་རྟོག་ཟེར་ད་རྣམ་པར་ག་རེ་ཟེར་བ་རེད། སྟོང་པ་ཉིད་རང་བཞིན་གྱིས་མི་འདུག་བསམ་པ་གི་བསམ་བློ་དེའི་ཕྱོགས་ལ་ཕར་བསམ་བློ་བཏང་བྱས་བསྡད་པས་ན། དེ་ནས་རྣམ་རྟོག་སྒྲིབ་པ་རྣམས་འདས་ཏེ་ཟེར་དུས། རྣམ་རྟོག་ཟེར་དུས་བདེན་པར་འཛིན་པའི་བདེན་འཛིན་དེ་རེད། དེ་སྒྲིབ་དཀའ་བ་དེ་འདས་དཀའ་བ་རེད། ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་གི་གཞན་དབང་དུ་ཕྱིན་པ་ཡིན་དུས། དེ་ཁོ་རྒྱབ་འགལ་ཆོག་ཡ་ད་ཅི་ཡ་དེ་ལས་བརྒལ་བྱས་ནས་འགྲོ་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་པ་ཡིན་དུས་ཡོད་པ་རེད་ཟེར། ཡིན་ན་ཡང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་ཀྱི་དོན་དེ་ལ་ཕར་བསམ་ཞིང་བསྡད་པས་ན། ནམ་ཞིག་ལ་རིམ་བཞིན་དེ་ནས་སྟོང་པ་ཉིད་ཀྱི་དོན་དེ་ཇེ་གསལ་ཇེ་གསལ་དུ་ཕྱིན་ནས། དེ་ནས་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བ་ཞིག་ཡོང་གི་རེད། ད་རྣམ་རྟོག་བདེན་པར་འཛིན་པའི་བདེན་འཛིན་དེ་གི་འཛིན་སྟངས་འགལ་བའི་བློ། བདེན་མེད་རྟོགས་པའི་བློ་དེ་མངོན་སུམ་དུ་རྟོགས་པའི། ད་བདེན་མེད་རྟོགས་པའི་བློ་དེ་མངོན་སུམ་དུ་སྐྱེ་ཡོང་དུས། ད་ང་ཚོ་ཕར་ཕྱིན་གཞུང་ནང་ལོགས་ལ་ཡ་ད་ཅིག་གི་བདེན་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་བཤད་པས་ན། བདེན་འཛིན་ཀུན་བརྟགས་རིགས་དེ་སྤངས་འགྲོ་གི་ཡོད་རེད་བ། འོ་དེ་འདྲས་བྱས་ནས། ག་རེ་ཟ། རིམ་བཞིན་མི་རྟོག་ཐོབ་པར་འགྱུར་ཟེར། རེད་བ། ཡང་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ཟེར་ཡ་དེ། དང་པོ་ནས་སྟོང་པ་ཉིད་ཀྱི་དོན་དེ་ལ་ཐོས་བསམ་སྒོམ་གསུམ་མ་བྱས་པ་ཡིན་ན། སྟོང་པ་ཉིད་དོན་རྟོགས་ཡ་ཡོད་མ་རེད། སྟོང་པ་ཉིད་དོན་དེ་མངོན་སུམ་དུ་རྟོགས་ཡ་ཡོད་མ་རེད། དང་པོ་ང་ཚོས་ལྟ་བ་ག་རེ་ཡིན་ན་ཡང་དོན་སྤྱི་ཚུལ་གྱིས་རྟོགས། དེ་ནས་ཡང་བསམ་བློ་བཏང་བསམ་བློ་བཏང་ནས་མཐའ་མ་ལ་ཡང་མྱོང་བ་མངོན་སུམ་དུ་མཐོང་ཡ་ཅིག་ཡོང་གི་རེད་བ། ད་མངོན་སུམ་རྟོགས་ཡ་ཅིག་ཡོང་གི་དེ་འདྲ་ཡོང་གི་རེད། དང་པོ་དེ་བསམ་བློ་བཏང་དགོས་རེད་གསུངས་པ། དེ་ཁོ་ན་ཉིད་ཆོས་དེ་ལ་བསམ་བློ་བཏང་དགོས་རེད། དེ་ཁོ་ན་ཉིད་ཆོས་ལ་བསམ་བློ་བཏང་བས་ན། ནམ་ཞིག་ལ་ཡང་དེ་ཁོ་ན་ཉིད་ཀྱི་དོན་དེ་ད་ཅིག་གི་མངོན་སུམ་དུ་མཐོང་བ་ཅིག་ཡོང་གི་རེད་ཟེར་ནས། ད་བཅོམ་ལྡན་འདས་མདུན་ན་གསུངས་ཡོད་རེད་ཟེར་ལ། ད་མདོ་དེ་ལུང་དྲངས། མདོ་གཉིས་ལུང་དྲངས་སོང་རེད་བ། ད་དེ་གཞུག་གུ་ལ་མཇུག་སྡུད་དེ་རེད། ད་ཆོས་ཅིག་གི་མཇུག་སྡུད་དེ་བཤད་ཡོང་དུས། མཇུག་སྡུད་གསུངས་བཞག་པ་དེ་འདི་རེད། ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པའི། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། བྱས་ཙང་ད་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ལུང་མདོ་གཉིས་དེ་བྱས། ད་ལྟ་མདོ་གཉིས་དྲངས་སོང་བ། མདོ་གཉིས་དེ་བྱས། དེ་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས། འོ་ད་དེ་གི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་། རིགས་ཚོགས་དྲུག་གི་གཞུང་ལུང་དྲངས་སོང་། འོ་དེ་ཚོའི་ནང་ལོགས་ལ་རང་བཞིན་མེད་པ་བསྟན་ཡོད་རེད། རང་བཞིན་མེད་པ་གསུངས་ཡོད་རེད། དེ་ནས་སྒྲུབ་བྱེད་ཀྱི་རིགས་པ་གསུམ་གྱི་ཐོག་ནས་རང་བཞིན་མེད་པ་བསྒྲུབས་ཚར་རེད། དེ་འདྲ་ཡིན་ཙང་ཆོས་རྣམས་ཐམས་ཅད་རང་བཞིན་གྱིས་སྐྱེ་བ་མེད་པ་ཤེས་ཡ་ཅིག་བྱས། རང་བཞིན་གྱིས་སྐྱེ་གི་མི་འདུག་འདུས་བྱས་ཀྱི་ཆོས་རང་བཞིན་སྐྱེ་གི་མི་འདུག་ཟེར་ཡ་ཅིག་བྱས། དེ་དག་གི་ངོ་བོ་དེ་རང་བཞིན་གྱིས་མི་འདུག་ཟེར་ཡ་ཅིག་ངེས་པར་བྱས་ནས། དེ་ནས་རྣམ་པར་རྟོག་མེད་བསྒོམ་པར་བྱ་ཟེར་དུས་ག་ལ། འདུས་བྱས་ཀྱི་ཆོས་ངོ་བོ་དང་རྒྱུ་དང་འབྲས་བུ་དང་དེ་ཚོ་རང་བཞིན་གྱིས་མི་འདུག་བསམ་པ་སྒོམ་པ་བྱེད་ས། སྒོམ་པ་བྱེད་དགོས་རེད། དེ་ལྟར་བསྒོམས་པ་ཡིན་ན་སྐྱོན། ད་དེ་ལྟར་བསྒོམས་པ་ཡིན་ན་ཡོན་ཏན་ག་རེ་ཡོང་གི་ལབ་ན། དེ་དག་དེ་ཉིད་བསྒོམས་བྱས་ནས། རིམ་བཞིན་དྲི་ཚོར་ཐོབ་བྱས་ནས། རབ་དགའ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་ས། བྱས་ཙང་ད་སྟོང་པ་ཉིད་ཀྱི་དོན་དེ་དེ་ལྟར་དེ་བསྒོམས་པ་ལ་བརྟེན་ནས་བསྒོམ་པ་བྱས་པ་ཡིན་ན། ད་བསྒོམ་པ་བྱས་པ་ཡིན་ན་ད་ང་ཚོ་འདི་ཡོང་གི་རེད་བ། ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་དེ་ནས་འགྲོ་ཡ་དེ་སྟོང་ཉིད་ཀྱི་དོན་བསྒོམ་པ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་བྱང་ཆུབ་སེམས་བསྒོམས་ནས་ཡོང་གི་ཡོད་མ་རེད། ལྟ་བ་བསྒོམ་དགོས་ཡོད་རེད། དེ་ཡིན་དུས་ལྟ་བའི་གི་དོན་དེ་བསྒོམ་པ་བྱས་པ་ཡིན་ན་རིམ་བཞིན་ཟེར་ནས་དྲོད་སོགས་ཀྱི། རིམ་བཞིན་དྲོད་སོགས་ཟེར་དུས་ག་ལ་ད་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། ད་སྦྱོར་ལམ་དེ་ལ་ཡང་དྲོད་སོགས་ཟེར་དུས་ག་ལ། སྦྱོར་ལམ་དྲོད་རྩེ་མོ་སོགས་པ་ཆོས་མཆོག་བྱས། ཆོས་མཆོག་གི་མཐའ་ལ་མཐོང་ལམ། མཐོང་ལམ་མཐའ་ལ་སྒོམ་ལམ། སྒོམ་ལམ་ནས་དེ་ནས་མི་སློབ་ལམ་ཐོབ་ཡ་ཅིག་ཡོང་གི་རེད་གསུང་གི་རེད། ད་དྲོད་སོགས་རིམ་བཞིན། རིམ་བཞིན་དྲོད་སོགས་ཐོབ་བྱས་ནས་རབ་དགའ་ལ་སོགས། རབ་དགའ་ལ་སོགས་ཟེར་འདུག་བ། སྦྱོར་ལམ་དྲོད་བཞི། དྲོད་སོགས་བཞི་ཐོབ་པའི་རྗེས་ལ་རབ་ཏུ་དགའ་བའི་ས། ས་དང་པོ། དེ་ནས་ཡང་ས་གཉིས་པ་གསུམ་པ་བཞི་པ་བྱས་ནས་ཐོབ་ནས་དེ་ནས་བྱང་ཆུབ་གོ་འཕང་ཐོབ་ཡ་ལ་ཡུན་རིང་པོ་མ་རེད་གསུངས་རེད་བ། ཡུན་རིང་པོ་མ་རེད། ང་ཚོ་ད་ཅིག་གི་མདོ་ཕྱོགས་ལ་བཤད་པས་ན་བསྐལ་ཆེན་གྲངས་མེད་དང་པོ་གཉིས་པ་གསུམ་པ་བྱས་ནས་བསྐལ་ཆེན་གྲངས་མེད་གཉིས་པ་དང་པོ་དེ་ཚོགས་ལམ་དང་སྦྱོར་ལམ་གྱི་སྐབས། གཉིས་པ་དེ་མ་དག་ས་དུས་སྐབས། གསུམ་པ་དེ་དག་པ་ས་གསུམ་སྐབས་བྱས་ཡིན་དུས་ག་ལ་རིམ་པ་བྱས་ནས་འགོ་བཙུགས་ཚར་དུས་ན་ དེ་ནི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཡ་ལ་རིང་པོ་མ་རེད་གསུངས་པ་རེད་བ། སྤྱིར་བཏང་ང་ཚོ་བྱང་ཆུབ་སེམས་སྐྱེས་པ་ཚུགས། བྱང་ཆུབ་སེམས་བཅོས་མ་མ་ཡིན་པ་རང་གི་རྒྱུད་ལ་སྐྱེས་པ་ནས་བཟུང་སྟེ། བྱང་ཆུབ་ད་བྱང་ཆུབ་གོ་འཕང་ཐོབ་ཡ་དེ་ད་ཅིག་གི་འགོ་བཙུགས་ཚར་བ། དེ་ནས་ཡང་སྦྱོར་ལམ་དྲོད་སོགས་དང་དེ་ནས་མཐོང་ལམ་སླེབས་ཚར་སོང་ན་ད་བྱང་ཆུབ་ཀྱི་གོ་འཕང་ཐོབ་ཡ་དེ་ཉེ་བོ་རེད་དེ་ཡོད་རེད། ཉེ་བོ་ཐག་ཉེ་བོ་རེད་དེ་ཡོད་རེད་གསུང་གི་རེད། རེག་པ་ལ་སོགས་ཐོབ་གྱུར་ཏེ། སངས་རྒྱས་བྱང་ཆུབ་ཡུན་མི་རིང་། འོ་ད་དེ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་གི་སྤྱོད་པ། མདོ་ལུང་ནས་བཤད་པའི་གི་སྦྱིན་སོགས་ཀྱི་སྤྱོད་པ། ཚུལ་ཁྲིམས་དང་བསམ་གཏན་དང་ཤེས་རབ་ཀྱི་ལམ་ཉམས་ལེན་བྱེད་ཡ། ད་སྡོམ་བརྒྱབ་ཡིན་ན་བསླབ་པ་གསུམ་དེ་རེད། བྱང་ཆུབ་སེམས་དཔའི་བསླབ་པ་གསུམ་དེ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱས་པ་ཡིན་ན་མཐའ་ལ་སངས་རྒྱས་གོ་འཕང་འགྲུབ་ཀྱི་རེད་ཟེར་ཅིག་གསུང་གི་ཡོད་རེད། བྱང་ཆུབ་ཡུན་མི་རིང་། ད་དེ་བྱང་ཆུབ་ཡུན་མི་རིང་ཟེར་ཡ་འདི་གི་རྩ་བ་དེ་གོ་ཡ་ཅིག་ལ། ང་ཚོ་ནམ་རྒྱུན་ཕར་ཕྱིན་དང་དབུ་མ་རྩོད་པའི་སྐབས་དེ་ལ་ད་ཅིག་གི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཕར་ཕྱིན་དང་དབུ་མའི་གཞུང་དེ་སྦྱངས་པ་ལ་བརྟེན་ནས་སངས་རྒྱས་གོ་འཕང་འགྲུབ་པ་ཅིག་བཤད་ཀྱི་ཡོད་རེད། ཅིག་ཡིན་ན་ཡང་སྔགས་ལུགས་ཀྱི་ལམ་ལ་ཡ་སྦྱངས་ཡོང་དུས་ག་ལ་མདོ་ལུགས་དེ་ལ་བརྟེན་ནས་ད་མདོ་ལུགས་དེ་རྐྱང་པ་གཅིག་གིས་ད་བྱང་ཆུབ་གོ་འཕང་འགྲུབ་ཐུབ་ཀྱི་ཡོད་མ་རེད། ད་སྔགས་ལུགས་ལ་ངེས་པར་དུ་བརྟེན་དགོས་རེད། ད་ཅིག་ཡིན་དུས་ག་ལ་ད་བྱང་ཆུབ་སེམས་དཔའ་གཅིག་ལ་སྔགས་ལུགས་ཉམས་ལེན་བྱེད་དགོས་ཡ་ཅིག་གསུང་གི་ཡོད་རེད། ད་སྔགས་ལུགས་དེ་རྗེས་ལ་ད་ཅིག་གི་ག་རེ་ཟེར་བ། དེ་ཐུན་མོང་བའི་གི་ས་ལམ་རིམ་པ་དེ་བགྲོད་ཚར་བའི་རྗེས་ལ་ད་ཐུན་མོང་མ་ཡིན་པའི་གི་ས་ལམ་གྱི་རིམ་པ་འགྲོ་དགོས་ཡ་ཅིག་སྔགས་ཀྱི་ལམ་ལ་ངེས་པར་དུ་ཞུགས་དགོས་ཡ་ཅིག་བྱང་ཆུབ་སེམས་དཔའ་ཡིན་ཚར་བའི་རྗེས་ལ་ཐ་མ་དེ་ལ་ད་སྔགས་ཀྱི་ལམ་ལ་མ་ཞུགས་པ་ཐབས་མེད་འདྲ་བོ་ཅིག་དེ་མ་ཞུགས་པར་འགྲོ་ས་མེད་དེ་ཉིད་ཅིག་སངས་རྒྱས་གོ་འཕང་སྒྲུབ་དགོས་ན་སྔགས་ཀྱི་ལམ་ལ་ཞུགས་དགོས་ཀྱི་ཡོད་རེད། དེ་ཞུགས་དགོས་དུས་ད་དེ་ལ་ཡང་དྲི་བ་སླེབས་ཀྱི་ཡོད་རེད། དྲི་བ་སླེབས་ཀྱི་ཡོད་རེད། ད་དེ་ཡིན་དུས་ཁ་སང་སྔོན་མ་ང་ཚོ་དྲི་བ་དྲི་མཁན་དེ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཞོལ་རྗེ་ལ་དྲི་བ་ལན་བདུན་དྲིས་པ་རེད་བ། དྲི་བ་བདུན་དྲིས་པ་རེད་བ། དེ་དྲི་བ་བདུན་ནང་ལོགས་ལ་མདོ་ལུགས་ལ་བརྟེན་པའི་དྲི་བ་བཞི་དེ་ད་ཚར་བ་བྱས། ད་སྔགས་ལུགས་ལ་བརྟེན་པའི་དྲི་བ་གསུམ་པོ་དེ་དང་ད་ལྟ་དེའི་ཁ་ཐུག་དེ་ལ་དྲི་བ་དྲི་སྟངས་དེ་ཡང་མི་འདྲ་བ་ཅིག་གསུངས་ཡོང་གི་འདུག་རེད་བ། ལམ་སྒྲོན་གྱི་འགྲེལ་བ། ཆོས་ག་རེ་ཟེར་བ་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ལམ་སྒྲོན་གྱི་འགྲེལ་བ་གཅིག་འདུག་དེ་ནས་ཡང་ག་རེ་ཟེར་བ་དེ། རྗེ་བཙུན་གྲགས་པ་བཤད་སྒྲོན་གྱི་ལམ་སྒྲོན་འགྲེལ་བ་ཅིག་དེའི་ཁ་ཐུག་དེ་ལ་དྲི་བ་ག་རེ་དྲིས་པ་རེད་ལབ་ཡོད་ན། དྲི་བ་དེ་སྔགས་ལུགས་ལ་བརྟེན་པའི་དྲི་བ་དེ་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྟོད་མངའ་རིས་ལ་ཡར་ད་ལོ་གསུམ་བཞུགས། དེ་ནས་བྱས་ནས་དུས་ཚོད་དུ་རྫོགས་ཕར་རྒྱ་གར་ལ་ཕེབས་ཡག་གི་འཆར་གཞི་བཏིང་བྱས་ཕེབས་ཡོང་དུས་ཕེབས་མ་ཐུབ་པ་བྱས་མར་དབུས་ལ་ཕེབས་རེད་བ། ད་དེ་ཕར་ཕེབས་མ་ཐུབ་པ་བྱས། འོ་ད་ཕེབས་མ་ཐུབ་པ་བྱས་ནས་དེ་ནས་ལམ་ཁ་འགག་བྱས་ནས་མར་དབུས་ལ་ཡར་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་ཐག་པའི་གི་ཐོག་ནས་མར་གདན་འདྲེན་ཞུས་རེད་བ། གདན་འདྲེན་ཞུས་པའི་སྐབས་ལ་དེ་ནས་གཙང་ཕྱོགས་དུ་ཕར་ཕེབས་པའི་སྐབས་དེ་ལ་དེ་ནས་དེའི་སྐབས་ལ་ཡང་དབུས་གཙང་གི་མཁས་པ་དེ་འདྲས་ཡོད་རེད་བ། དེ་ཚོ་གི་དྲི་བ། དབུས་གཙང་མཁས་པ་མིང་སྨོས་ཡིན་ན་དེ་རེད་ཤག་རྔོག་ལེགས་པའི་ཤེས་རབ་དང་ཁོང་སྟོན་བརྩོན་འགྲུས་གཡུ་སྒྲོན་ལ་སོགས་པའི་མི་དྲུག་གིས་སྔགས་ལུགས་ལ་བརྟེན་པའི་དྲི་བ་གསུམ་དྲིས་པ་རེད་ཟེར། ད་དེའི་ཁ་ཐུག་དེ་དྲི་བ་དེ་གཙང་ཕྱོགས་ལ་མར་ཕེབས་པའི་སྐབས་ལ་དེ་ནས་དབུས་གཙང་གི་མཁས་པ་ཁོང་སྟོན་བརྩོན་འགྲུས་གཡུ་སྒྲོན་ཟེར་ཡ་ཅིག་དང་རྔོག་ལེགས་པའི་ཤེས་རབ་ལ་སོགས་པའི་མི་དྲུག་གིས་དྲི་བ་དྲིས་བཞག་པ་དེ་ལན་གསུང་དགོས་ས་རེད། ད་དེའི་དྲི་བ་དེ་ག་རེ་ཟེར་ན་ལོག་རྟོག་བཞི་དྲི་ཡ་དེ་འདྲས་གསུངས་འདུག་ད་གསང་སྔགས་ཀྱི་ལམ་ལ་འཇུག་པར་བྱེད་པ་ལ། གསང་སྔགས་ལམ་ལ་འཇུག་པར་བྱེད་མཁན་གྱི་རྟེན་གྱི་གང་ཟག་དེ་ལ་ཡང་འདོད་པ་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་དྲི་བ་གཅིག་བྱས་རེད་བ། དྲི་བ་གཉིས་པ་དེ་ད་ད་ལྟ་ཡ་གི་ལྷ་བླ་མ་བྱང་ཆུབ་འོད་ཀྱིས་དྲི་བ་དྲིས་པ་གཅིག་པ་འདྲ་བོ་རེད་ཤག་རེད་བ། དེ་ནས་གཅིག་གི་ཚངས་སྤྱོད་ཀྱི་རྟེན་ལ་རབ་བྱུང་གི་རྟེན་ལ་དེ་ནས་གཅིག་གི་དབང་གོང་མ་གི་གསང་བ་དང་ཤེས་རབ་ཡེ་ཤེས་དབང་ཟེར་ཡ་དེ། ད་ཅིག་གི་བུད་མེད་ལ་བརྟེན་ནས་དབང་བསྐུར་ཆོག་དང་མ་ཆོག་བཟུང་ཆོག་དང་མ་ཆོག་ཟེར་དྲི་བ་བྱེད་པ་རེད་བ། དེ་གཅིག་པ་རེད་ཤག་དེ་ནས་དྲི་བ་གསུམ་པ་དེ། དེ་ནས་ཅིག་གི་ཨ་ནི་བུད་མེད་ལ་བརྟེན་ནས་དངོས་དབང་ཅིག་གི་ཚངས་སྤྱོད་ག་རེ་ཟེར་ཚངས་སྤྱོད་ཀྱི་རྟེན་ལ་ཡ། བུད་མེད་ལ་བརྟེན་ནས་དེ་ནས་ཤེས་རབ་ཡེ་ཤེས་དབང་དང་ཚངས་དབང་། ཤེས་རབ་ཡེ་ཤེས་དབང་དང་གསང་དབང་གཉིས་པོ་དེ་བསྐུར་ཆོག་གི་མི་འདུག་ན། ཨ་ནི་བཅས་ལྡན་དགེ་སློང་འདི་ལ་ཡ་གསང་སྔགས་ཀྱི་ཉམས་ལེན་བྱེད་ཆོག་དང་མ་ཆོག་རྒྱུད་ཀྱི་འཆད་ཉན་བྱེད་ཆོག་དང་མ་ཆོག་བྱས་ནས་དྲི་བ་གསུམ་དེ། ད་དེ་དབུས་གཙང་གི་མཁས་པ་རྣམ་པ་ཚོ་དྲི་བ་དྲིས་བཞག་པ་དེ་ལན་དེ་ལ་ཡ་ད་བརྒྱབ་ཡོང་དུས། ད་ལན་བརྒྱབ་ཡོང་དུས་ག་ལ་ལན་དེ་འདི་རེད། ལན་བརྒྱབ་པའི་གི་རྩ་བའི་ཚིག་དེ་ད་མ་མཉམ་དུ་ཞུ་དགོས་འདི་རེད་ཤག་སྔགས་དོན་ཉིད་ལས་འཕྲོས་པ་ཡི། ཞི་དང་རྒྱས་སོགས་ལས་རྣམས་ཀྱིས། བུམ་པ་བཟང་དྲུག་ལ་སོགས་པ། རྒྱུ་ཆེན་བརྒྱད་སོགས་སྟོབས་ཀྱིས་ཀྱང་། བདེ་བ་ཡིས་ནི་བྱང་ཆུབ་ཚོགས། ཡོངས་སུ་རྫོགས་པར་འདོད་པ་དང་། བྱ་སྤྱོད་བཅུ་ག་རེ་ཟ། བྱ་བ་སྤྱོད་སོགས་རྒྱུད་གསུངས་པས། གལ་ཏེ་གསང་སྔགས་སྤྱོད་འདོད་ན། ཨ་ནི་ད་གསང་སྔགས་ཀྱི་བྱང་ཆུབ་སེམས་དཔའ་གཅིག་གིས་གསང་སྔགས་ཀྱི་ཕྱོགས་ལ་ཡང་ཉམས་ལེན་བྱེད་འདོད་ཀྱི་འདུག་ན་ག་རེ་དགོས་དགོས་ལབ་ན། ད་གསང་སྔགས་སྤྱོད་ཟེར་ཡ་དེ་གསང་སྔགས་ཟེར་ཡ་དེ། སྔགས་ཟེར་ཡ་དེ་གི་བཟླས་ནས་ད་སྔགས་ཟེར་ཡ་དེ་གི་གསང་སྔགས་ཀྱི་ཆོས་ཀྱི་སྔགས་ཟེར་བ། སྔགས་བཟླས་པ་ལ་བརྟེན་ནས་སྔགས་ཀྱི་ནུས་པ་དེ་གི་དེ་ནས་སྒྲུབ་ཡ་མང་པོ་ཡོད་རེད་བ། ཞི་རྒྱས་དབང་དྲག་གི་ལས་སྒྲུབ་ཡ་རེད་བ། ཐུན་མོང་བའི་གི་དངོས་གྲུབ་བརྒྱད་སྒྲུབ་ཡ་ལ་སོགས་པ། དེ་ནས་སོ་སོ་གི་དགོས་འདོད་ནང་བཞིན་ཅིག་གི་ཡོང་ཡག་གི་ཆེད་དུ་བུམ་པ་བཟང་པོ་སྒྲུབ་ཡག་ལ་སོགས་པ་འོ་དེ་འདྲས་ཡོད་རེད། དེ་གྲུབ་པའི་སྟོབས་ཀྱིས་དེ་ནས་ཅིག་གི་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་ཀྱི་གོ་འཕང་སྒྲུབ་ཡག་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་དེ་ཡང་ཅིག་གི་འབད་རྩོལ་མེད་པ་བདེ་བླག་ཏུ་ད་འབད་རྩོལ་ལ་ལྟོས་མི་དགོས་པ་མྱུར་དུ་སྒྲུབ་ཐུབ་ཀྱི་འདུག་དེ་ཡིན་དུས་ག་ལ་ད་གསང་སྔགས་ལ་བརྟེན་ནས་སྒྲུབ་ཐུབ་ཀྱི་འདུག་བསམ་པ་བྱས། སྒྲུབ་ཐུབ་ཀྱི་འདུག་དེ་སྒྲུབ་པ་བྱེད་པ་ལ་དེ་འདྲ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་དེ་འདྲ་སྒྲུབ་དགོས་ཀྱི་འདུག་སྒྲུབ་དགོས་ཀྱི་འདུག་བསམ་པ་འདོད་པ་དེ་བྱས། དེ་འདྲ་སྒྲུབ་ཀྱི་ཡིན་བསམ་པ་བྱས། དེ་འདྲ་སྒྲུབ་འདོད་པ་དང་སྒྲུབ་འདོད་པ་ཡིན་དུས་ད་དེ་དག་གཞུང་གང་ལ་བརྟེན་ནས་བྱེད་དགོས་འདུག་ཟེར་ན། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ལས་གསུངས་པ་ནང་བཞིན་སྒྲུབ་དགོས་ཀྱི་འདུག་བསམ་པའི་བསམ་བློ་ཡོད་པ་དེས་ད་གསང་སྔགས་ལ་འཇུག་པའི་གི་ད་རྟེན་གྱི་གང་ཟག་དེ་དེ་འདྲ་ཅིག་དགོས་རེད་གསུངས་ཡོད། ད་དྲི་བའི་ལན་དེ་རེད། གསང་སྔགས་ལ་སྤྱོད་པའི་གི་གང་ཟག་དེ་ཅིག་གི་བསམ་བློ་འདྲ་པོ་དེ་འཁྱེར་སྟངས་འདྲ་པོ་ཅིག་ག་རེ་དགོས་རེད་ལབ་ན་ད་དེ་རེད། རེད་བ། སྔགས་བཟླས། སྔགས་བཟླས་པ་བསགས་ནས། དེ་ནས་དེའི་ནུས་པ་ལ་བརྟེན་ནས་ཞི་རྒྱས་དབང་དྲག་ལས་སྒྲུབ་ཡ་དེ་འདྲ་འདུག་བ། དེ་ནས་ཐུན་མོང་མ་ཡིན་པའི་གི་ཐུན་མོང་བའི་གི་དངོས་གྲུབ་སྒྲུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། དེ་སྒྲུབ་ཡོང་དུས་ག་ལ་དེའི་སྟོབས་ཀྱིས་དེའི་ནུས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་དེ་མྱུར་པོ་ཅིག་བདེ་པོ་ཅིག་ལབ་འདུག་བ། དེ་བདེ་བའི་ཡིད་ནས་ཟེར་དུས་བདེ་པོ་འབད་རྩོལ་ཞེ་པོ་མི་དགོས་པ་མྱུར་པོ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་པ་ཡིན་དུས་ད་དེ་སྒྲུབ་དགོས་ཀྱི་འདུག་བསམ་པ་ཅིག་རེད་བ། ད་དེ་སྒྲུབ་པ་བྱེད་པ་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་སྡེ་ལ་བརྟེན་ནས་སྒྲུབ་དགོས་ཀྱི་འདུག་བསམ་པའི་བློ་དེ་ཡོད་དེ་ཉིད་གང་ཟག་དེ་གསང་སྔགས་ལ་སྤྱོད་པའི་ད་གསང་སྔགས་ལ་སྤྱོད་དེ་ཉིད་གང་ཟག་གི་ད་ཁྱད་ཆོས་འདྲ་པོ་དེ་དེ་རེད་གསུངས། ད་ལན་དང་པོ་དེ། དྲི་བའི་ལན་དང་པོ་དེ་དེ་རེད། ད་དེ་ཡང་ནི་དེའི་སྐབས་ལ་ཡང་ད་བཤེས་གཉེན་བསྟེན་ཚུལ་སྐོར་གསུང་གི་ཡོད་རེད། ད་དེ་འདྲའི་ཅིག་གི་ཁྱད་ཆོས་ཚང་དེ་ཉིད་ཀྱི་གང་ཟག་དེ་ཉིད་ཀྱིས་ད་ག་རེ་བྱེད་དགོས་རེད་ལབ་ན། ད་སློབ་མ་རང་ཉིད་ཀྱིས་ག་རེ་བྱེད་དགོས་ལབ་ན། ད་བཤེས་གཉེན་བསྟེན་ཚུལ་སྐོར་གསུངས་འདུག་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་ལམ་རིམ་མགོ་ལ་མགོ་བཤེས་གཉེན་བསྟེན་ཚུལ་དང་མཇུག་མི་སློབ་པའི་ཟུང་འཇུག་ཟེར་ཡ་གི་ལམ་རིམ་མགོ་ལ་ཡང་བཤེས་གཉེན་བསྟེན་ཚུལ་སྐོར་བཤད་ཡ་དེ་ད་གསང་སྔགས་དང་འབྲེལ་ནས་ཡོང་གི་ཡོད་རེད། མདོ་ལུགས་ནས་བཤད་པས་ན་ལམ་རིམ་གྱི་མགོ་ལ་ཡང་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡ་ཟེར་གྱི་རེད། ད་མདོ་ལུགས་ལ་བཤད་པས་ན་དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་ཡ་དེ་མ་གཏོགས་བཤེས་གཉེན་བསྟེན་ཚུལ་སྐོར་དེ་བཤད་ཀྱི་ཡོད་མ་རེད། ད་སྔགས་ལུགས་དང་འབྲེལ་ཡོང་དུས་མགོ་བཤེས་གཉེན་བསྟེན་ཚུལ་ཟེར། ད་བཤེས་གཉེན་བསྟེན་ཚུལ་སྐོར་དེ་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་བསམ་བློ་དེ་འདྲས་ཡོད་དེ་ཉིད་གང་ཟག་འདི་གིས་ད་ག་རེ་བྱེད་དགོས་རེད་ལབ་ན། བླ་མ་ལ་ཡང་ད་སོ་སོ་གི་རྡོ་རྗེ་སློབ་མ་རྡོ་རྗེ་བླ་མ་ལ་ཡང་ད་བསྙེན་བཀུར་ཞུ་ཡ་དེ་གསུང་གི་ཡོད། ད་བསྙེན་བཀུར་ཞུ་ཡ་དེ་ག་རེ་བྱེད་དགོས་ལབ་ན། ད་རྩ་བ་དེ་རེད། དེ་ཚེ་སློབ་དཔོན་དབང་བསྐུར་ཕྱིར། བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བླ་མ་དམ་པ་མཉེས་པར་བྱ་ཟེར། ད་རྡོ་རྗེ་སློབ་དཔོན་རང་གི་བླ་མ་ཅིག་བཙལ་དགོས་རེད། ད་སོ་སོ་ལ་ཡང་དེ་འདྲའི་ཞིག་གི་བསམ་བློ་ཡོད་དུས་བྱ་རྒྱུད་སྤྱོད་རྒྱུད་ཀྱི་རིགས་ལ་སོགས་པའི་བྱ་རྒྱུད་དང་སྤྱོད་རྒྱུད་ད་རྣལ་འབྱོར་བླ་མེད་རྒྱུད་ཀྱི་རྒྱུད་སྡེ་དེ་ཚོ་ལ་བརྟེན་ནས་སྒྲུབ་དགོས་ཀྱི་འདུག་བསམ་ཡོང་དུས། ད་དེ་སྟོན་མཁན་གྱི་བླ་མ་བཙལ་དགོས་ཀྱི་ཡོད་རེད་བ། དེ་བླ་མ་སྟོན་མཁན་གྱི་བླ་མ་བཙལ་ནས་བླ་མ་རྙེད་སོང་ན་བླ་མ་དེ་ལ་ཡང་བསྙེན་བཀུར་ཞུ་དགོས་ཀྱི་ཡོད་རེད། རེད་བ། འབུལ་བ་ཕུལ་དགོས་ཀྱི་ཡོད་རེད། རིན་པོ་ཆེ་གི་ད་སོ་སོ་ལ་ཡོད་བསྡད་ཡག་གི་འབུལ་བ་ཕུལ་དགོས་ཀྱི་ཡོད་རེད། ད་དེ་ང་ཚོ་གསང་སྔགས་ཀྱི་རྡོ་རྗེ་སློབ་མས་རྡོ་རྗེ་སློབ་དཔོན་ལ་ཡང་ཅིག་གི་སྒྲུབ་སྟངས་དེ། བསམ་པ་དང་སྦྱོར་བ་གཉིས་ཀྱི་ནང་ནས་ད་སྦྱོར་བ་དེ་ཤུགས་ཆེ་ཡོད་རེད། སྦྱོར་བ་དེ་སྦྱོར་བའི་སྒོ་ནས་སྒྲུབ་ཡ་དེ་གལ་ཆེ་བརྩི་གི་ཡོད་རེད། རེད་བ། སྤྱིར་བཏང་མདོ་ལུགས་ནས་བཤད་པས་ན་བསམ་པའི་སྒོ་ནས་རེད་མ་གཏོགས་སྦྱོར་བ་ཞེ་པོ་ཅིག་གསུང་གི་མི་འདུག་བ། སྔགས་ལུགས་ནས་བཤད་པས་ན་རྡོ་རྗེ་སློབ་མ་གིས་རྡོ་རྗེ་སློབ་དཔོན་ལ་ཡང་སྦྱོར་བ་དེ་ཤུགས་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་རྗེ་བཙུན་མི་ལ་རྣམ་ཐར་ནང་ཧ་གོ་གི་འདུག་བ། འོ་དེ་རྗེ་བཙུན་མི་ལ་ལ་ཁ་ཁ་མི་ཡོང་མ་རེད་ཅེས། ཡིན་ན་ཡང་ཅིག་ཐབས་ཤེས་བྱས་ནས་འབུལ་དགོས་ཡ། དཀའ་ལས་མང་པོ་བསྐྱོན་ནས་རྗེ་བཙུན་མར་པ་ལ་འབུལ་དགོས་ཡ་དེ་འདྲ་ཡོང་གི་འདུག་བ། འོ་རྗེ་བཙུན་སློབ་མ་ལ་གང་མེད་དེ་ཡིན་ཅིག་ནས་ཞེས་བྱས་ནས་གླེང་གི་འདུག་བ། ག་རེ་བྱས་ནས་གླེང་གི་ཡོད་རེད་ཟེར་ན། ད་དེ་སྦྱོར་བའི་ཐོག་ནས་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ཡ་ཅིག་ད་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ད་གསང་སྔགས་ཀྱི་གཞུང་ནས་བཤད་པས་ན་བླ་མ་ལ་རྦད་དེ་སྦྱོར་བ་དང་ག་རེ་ཟེར། བསམ་སྦྱོར་གཉིས་ཀྱི་ནང་ནས་སྦྱོར་བ་དེ་གལ་ཆེན་པོ་ཡིན་དུས་ག་ལ་བསྙེན་བཀུར་རིན་ཆེན་སོགས་སྦྱིན་དང་། རེད་བ། དེ་ནས་དཀའ་སྒྲུབ་ལ་སོགས་ཐམས་ཅད་ཀྱིས། བཀའ་སྒྲུབ་ཡ། བླ་མའི་བཀའ་སྒྲུབ་ཡ་རེད་བ། ད་རྗེ་བཙུན་མི་ལས་ཀྱིས་མར་པའི་སྐུ་མདུན་ནས་ཡང་བཀའ་སྒྲུབ་པ་ནང་བཞིན་དེ་འདྲ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་བྱས་པས་ན་བླ་མ་དམ་པ་མཉེས་པར་བྱ། ཡིན་དུས་ད་དེ་རྡོ་རྗེ་སློབ་དཔོན་གྱིས་ད་བླ་མ་ཡང་དག་པ་དེ་ད་བཀའ་བཞིན་སྒྲུབ་པའི་མཆོད་པ་ལ་ཡང་ད་མཉེས་པ་བྱེད་ཡ་ཅིག་རེད། རེད་བ། བཀའ་བཞིན་སྒྲུབ་པ་དེ་འདྲ་བྱས་པས་ནས་བླ་མ་དང་པོ་བླ་མ་མཉེས་པ་བྱེད་དགོས་རེད་ཟེར་དུས་ག་ལ་སློབ་མའི་བྱེད་སྒོ་དེ་རེད་ལ། སློབ་མའི་བྱེད་སྒོ་དེ་ད་བཤེས་གཉེན་བསྟེན་ཚུལ། སློབ་མ་གིས་བྱེད་དགོས་ཡ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་ད་བླ་མས་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། བླ་མ་མཉེས་པར་གྱུར་པ་ཡིས། ཡོངས་རྫོགས་སློབ་དཔོན་དབང་བསྐུར་བས་ཟེར། ད་བླ་མ་དེས་སོ་སོ་གི་བཀའ་བཞིན་དུ་སྒྲུབ་ཡོང་དུས་ག་ལ་ད་ག་རེ་བྱེད་དགོས་རེད། སློབ་མས་གིས་ག་རེ་བྱེད་དགོས་ཟེར་ན་བླ་མ་ལ་གསོལ་བ་བཏབ་དགོས་རེད། ད་ང་ལ་དབང་བསྐུར་རོགས་བྱེད་ཟེར། རེད་བ། རྒྱུད་ཀྱི་དབང་བསྐུར་རོགས་བྱེད་ཟེར་ཡ་གསོལ་བ་བཏབ་ཡོང་དུས། དེ་ནས་སློབ་དཔོན་གྱིས་དེ་ནས་རྗེས་སུ་བཟུང་བྱས་ནས། དེ་ནས་རྡོ་རྗེ་སློབ་དཔོན་ལ་ཡ། དེ་ནས་བུམ་དབང་སྤྱི་དང་། དེ་ནས་རྡོ་རྗེ་སློབ་དཔོན་དབང་ཡོངས་སུ་རྫོགས་པ་བསྐུར་ཡ། དེ་ནས་ཅིག་གི་གདུལ་བྱ་སློབ་མ་དེ་གསང་སྔགས་ཀྱི་ལམ་སྒྲུབ་ཡ་གི་སྣོད་ལྡན་དུ་གྱུར་པ་ཅིག་བཟོ་ཡ་དེ་སློབ་མའི་ད་གི་བླ་མའི་ལས་འགན་རེད། དང་པོ་སྒང་དེ་བླ་མའི་བཀའ་བཞིན་དུ་སྒྲུབ་ཡ་དང་བླ་མ་ལ་ཡང་བསྙེན་བཀུར་ཞབས་ཏོག་སྒྲུབ་ཡ་དེ་སློབ་མའི་ལས་འགན་བྱས། ཕྱི་མ་དེ་བླ་མའི་ལས་འགན་དེ་རེད་ད། རྡོ་རྗེ་ཡོངས་རྫོགས་སློབ་དཔོན་དབང་བསྐུར་བས་ཟེར་ཡ་དེ་གི་ད་བླ་མ་གིས་སློབ་མ་རྗེས་སུ་བཟུང་ནས་ སློབ་མའི་རེ་བ་སྐོང་ནས་སློབ་མ་དེ་ཉིད་རྡོ་རྗེ་གསང་སྔགས་ཀྱི་ལམ་ལ་འཇུག་ཡག་གི་སྣོད་རུང་དུ་བཟོ་ཡ་དེ་བླ་མའི་ལས་འགན་དེ་རེད། དེ་ནས་ཨ་ནི་རྡོ་རྗེ་སློབ་དཔོན་གྱིས་སློབ་མ་ལ་དབང་བསྐུར་ནས་དགོས་དོན་འདྲ་བོ་དེ་ཕན་ཡོན་འདྲ་བོ་ཅིག་ག་འདྲ་ཅིག་ཡོད་རེད་ལབ་པས་ན། ད་དེ་རེད། དེ་ཀུན་རྣམ་དག་བདག་ཉིད་ནི། དངོས་གྲུབ་སྒྲུབ་པའི་སྐལ་ལྡན་འགྱུར་ཟེར། ད་དེ་འདྲ་བའི་སློབ་མ་དེ་ང་རང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཡོད་རེད། ལས་སྒྲིབ་ཡོད་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་ཡོད་རེད། དེ་དག་པར་བྱེད་ཡ་གཅིག་རེད་བ། ལུས་ངག་ཡིད་གསུམ་སྡིག་པ་དག་པར་བྱེད་ཡ་གཅིག་དང་། དེ་ནས་གདུལ་བྱ་སློབ་མ་དེ་ཐུན་མོང་བའི་དངོས་གྲུབ་དང་ཐུན་མོང་མ་ཡིན་པའི་གི་མཆོག་གི་དངོས་གྲུབ་སྒྲུབ་པའི་གི་སྐལ་བ་ཅན་དུ་གྱུར་པ་རེད། ད་ཆགས་པ་རེད། ད་དེ་གི་རྡོ་རྗེ་བླ་མ་རང་ཉིད་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་བསྐུར་བ་ལ་བརྟེན་ནས་སློབ་མ་དེ་ག་འདྲ་ཅིག་ཆགས་པ་རེད་ལབ་པས་ན། དེ་ནས་དེ་གི་ད་ལུས་ངག་ཡིད་གསུམ་གྱི་སྡིག་པ་དག་པར་བྱེད་ཡ་གཅིག་དང་། སྡིག་པ་དག་འགྲོ་ཡ་གཅིག་དང་། དེ་ནས་ཁོ་རང་གིས་གཅིག་གི་ཉམས་ལེན་བྱས་པས་ན། ད་གཅིག་གི་ཐུན་མོང་བའི་དངོས་གྲུབ་དང་མཆོག་གི་དངོས་གྲུབ་སྒྲུབ་ཡ་སྐལ་བ་ཅན་དུ་གྱུར་པ་རེད། ད་དེ་འདྲའི་ཅིག་གོ་སྐབས་ཆགས་པ་རེད། ད་དེ་འདྲའི་ཅིག་གི་ད་ག་རེ་ཟེར་སྐལ་བ་ཅན་ཟེར་དུས་ག་ལ་དེ་འདྲའི་ཐུན་མོང་བའི་དངོས་གྲུབ་དང་ཐུན་མོང་མ་ཡིན་པའི་དངོས་གྲུབ་སྒྲུབ་མཁན་གྱི་གང་ཟག་ཅིག་གི་ད་གནས་སྐབས་ལ་གྱུར་པ་རེད། འོ་དེ་གསུང་དགོས། ད་དེ་ག་རེ་ཟེར་བ་རེད། དབང་བསྐུར་བའི་གི་དགོས་པ། དབང་བསྐུར་བའི་ཕན་ཡོན་འདྲ་བོ་དེ་རེད། ད་དེ་བྱས། ད་དེ་གཉིས་དེ་བཤེས་གཉེན་བསྟེན་ཚུལ་དང་། འོ་བླ་མས་ཀྱི་བླ་མ་དང་སློབ་མའི་བྱེད་སྒོ་འདྲ་བོ་དེ་བྱས་རེད་བ། རྩ་བ་དེ་ནང་ལ་བླ་མས་སློབ་མའི་བྱེད་སྒོ་དང་བླ་མའི་བྱེད་སྒོ་དེ་ཚར་རེད། ད་དེ་ནས་དྲི་བ་གཉིས་པ་དེ་རེད་བ། དྲི་བ་གཉིས་པ་དེ་ཚངས་སྤྱོད་ཀྱི་རྟེན་དགེ་སློང་གི་རྟེན་ལ་ཡ་ད་ཅིག་གི་རིམ་པ་ལ་བརྟེན་ནས་གསང་བ་དང་ཤེས་རབ་ཡེ་ཤེས་དབང་བསྐུར་ཆོག་གི་རེད་མ་རེད། དབང་ཞུ་ཆོག་གི་རེད་མ་རེད། འཛིན་ཆོག་གི་རེད་མ་རེད་ཟེར་དུས་ད་འཛིན་མི་ཆོག་པ་གསུངས་བཞག་པ་དེ་རྩ་བ་འདི་རེད། དང་པོ་སངས་རྒྱས་རྒྱུད་ཆེན་ལས། རབ་ཏུ་འབད་པས་བཀག་པའི་ཕྱིར། གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ་གསུངས་འདུག་བ། བླང་མི་བྱ། དང་པོ་སངས་རྒྱས་ཟེར་དུས་དུས་ཀྱི་འཁོར་ལོ་གི་རྒྱུད་ཆེན་ནང་ལོགས་ལ་ད་ལྟ་དཔེ་དེ་ནན་པོ་བྱས་ནས་བཀག་ཡོད་རེད། གང་ཡིན་ཟེར་ན་གསང་བ་ཤེས་རབ་དབང་བསྐུར་ནི། ཚངས་པར་སྤྱོད་པས་བླང་མི་བྱ་ཟེར་དུས་དངོས་དབང་སྒོ་ནས་བླང་མི་བྱ་ཟེར་གྱི་འདུག་མ་གཏོགས་སྤྱིར་བཏང་ཤེས་རབ་ཡེ་ཤེས་དབང་དང་གསང་དབང་ག་རེ་ཟེར་གསང་དབང་དང་ཤེས་རབ་དབང་ཞུ་ཆོག་མ་རེད་གསུང་གི་ཡོད་མ་རེད། དངོས་དབང་ཟེར་དུས་རིམ་པ་ལ་བརྟེན་ནས། དེ་ནས་ད་ག་འདྲས་ད་དེ་ཁ་ཐུག་ལབ་ཡོད་ན་དེ་འདྲ་ཞིག་མིན་འགྲོ། བླ་མ་གིས་ཡང་མ་ཤེས་ཤེས་མདོག་བྱས་ནས་སློབ་མ་ལ་ཡང་རིམ་པ་བསྟན་བཅུག་ཡ། རིམ་པས་ཀྱིས་བསྟན་ཡ་གོ་སྐབས་སླེབས་ཤག་ཟེར་སོ་རེད། སློབ་མ་རང་ཉིད་ཀྱིས་ཡང་དེ་བྱེད་དུས་ཟིན་ཡ་ལ་སོགས་པ་བྱས་པས་ན་ད་འགྲིག་གི་ཡོད་མ། ད་དེ་འགྲིག་གི་མ་རེད་གསུངས་རེད་བ། དེ་ཡིན་དུས་ད་གང་ལྟར་གསང་སྔགས་ཀྱི་རྡོ་རྗེ་གསང་སྔགས་ཀྱི་ལམ་ལ་གཅིག་ཞུགས་བྱས་ནས་ག་རེ་ཟེར་བ་རེད་ཡ། གསང་སྔགས་ཀྱི་རྟོགས་པ་དེ་གཅིག་གི་རིམ་པ་བསྟན་ཡ་དང་དེ་འདྲ་གི་ས་མཚམས་མ་སླེབས་པ་ལ་ཡ། ད་རང་ཉིད་ཀྱིས་བསྟན་མེད་ན་རང་ལ་ཉེས་པ་ཡོང་ཡ། བླ་མ་སོགས་ཀྱིས་དེ་ལ་བསྟན་བཅུག་པས་ན་སློབ་མ་ལ་བླ་མ་ལ་ཉེས་པ་འཁྲི་གི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཁ་ཐུག་དེ་ལ་དེ་ཡོད་རེད་བ། ཁྲི་ཆེན་སྟོན་པ་རབ་རྒྱས་ཀྱིས་གསུངས་བཞིན་ནང་ལོགས་ལ། ཆགས་ལམ་བསྟན་ཡག་གི་དུས་ཚོད་མ་སླེབས་པ་ཆགས་ལེ་ཆོག་ལེ་བྱས་པས་ན། དེ་ནས་ལྟུང་བ་སྐྱེས་ནས་ངན་སོང་ལྟུང་འགྲོ་གི་རེད། གལ་སྲིད་རང་ཉིད་ཀྱི་ཆགས་ལམ་བསྟན་ཡག་གི་བུད་མེད་ད་རིམ་པ་བསྟན་ཡག་གི་དུས་ཚོད་ཅིག་སླེབས་ཡོད་ན། དེའི་ཚེ་ལ་བླ་མ་མཚན་ཉིད་ཚང་བ་ཅིག་མཇལ་ཡོང་གི་རེད་ཟེར། ཁོ་རང་རང་ཤུགས་ཀྱིས་མཇལ་གི་རེད་གསུངས་པ་རེད། དེ་འདྲའི་རང་ཤུགས་མཇལ་བ་ལ་བརྟེན་ནས་བླ་མ་དེས་བཀའ་བསྒོས་ནས་དེ་ནས་དེ་ཚུལ་བཞིན་དུ་བྱས་ནས་སྤྱོད་དགོས་རེད་གསུང་ཡ་ཅིག་འདུག་བ། འོ་དེ་གསུང་གི་ཡོད་རེད། ད་དེ་ང་ཚོ་ཆོས་བྱེད་ཀྱི་དེ་འདྲའི་ད་ཕེབས་པའི་མ་ཕེབས་པའི་སྐབས་དུ་བ་ལ་བླ་མ་གིས་མ་ཤེས་རེད་བ། སློབ་མས་གིས་མ་ཤེས་བྱས་ནས་དེ་ནས་གང་བྱུང་མང་བྱུང་དེ་འདྲའི་བྱས་རིམ་པ་བསྟན་འཇུག་ཡ་དེ་འདྲའི་བསྟན་སློབ་མ་ལ་ཡ་རིམ་པ་བསྟན་ཡ་ལ་སོགས་པ་དེ་འདྲའི་བྱེད་འཇུག་ཡ་དེ་འདྲའི་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་ཙང་ད་དེ་ཚོ་ལོག་རྟོག་དེ་སངས་ཡག་གི་ཆེད་དུ་དྲི་བ་དྲིས་པ་རེད། ད་དེ་ཆོས་བྱེད་ཀྱི་ད་དེ་བྱེད་ཆོག་གི་མ་རེད། རྒྱུད་ནང་ལ་གསུངས་ཡོད་རེད། དང་པོ་སངས་རྒྱས་དུས་འཁོར་གྱི་རྒྱུད་ཆེན་ནང་ལོགས་ལ་རྦད་དེ་འབད་རྩོལ་བྱས་ནས་བཀག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བཀག་ཡོད་རེད་གསུངས་རེད། བཀག་པ་ཡིན་ཙང་ད་དབང་བསྐུར་དེ་རབ་བྱུང་གི་རྟེན་ལ་བླང་ཆོག་གི་མ་རེད་གསུངས་ཡ་དེ་བྱས། གལ་ཏེ་དབང་བསྐུར་དེ་ཙམ་ན་ཁ་ཐུག་ཚངས་སྤྱོད་དཀའ་ཐུབ་ལ་གནས་པས། བཀག་པ་སྤྱད་པར་འགྱུར་བའི་ཕྱིར། དཀའ་ཐུབ་བཀག་པ་སྤྱད་པར་འགྱུར་བའི་ཕྱིར། དཀའ་ཐུབ་སྡོམ་པ་དེ་ཉིད་བརྟུལ་ཞུགས་ཅན་དེ་ཕམ་པ་ཡི། ལྟུང་བ་དག་ནི་དེ་ནི་ངན་སོང་ངེས་ལྟུང་བའི། སྒྲུབ་པ་ན་ཡང་ཡོད་མ་ཡིན་གསུངས་འདུག་གལ་ཏེ་ད་དབང་བསྐུར་དེ་བླ་མ་གིས་ཡང་རིམ་པ་ལ་བརྟེན་ནས་ཤེས་རབ་ཡེ་ཤེས་དབང་དང་གསང་དབང་དེ་དངོས་དབང་དུ་བསྐུར། ད་དོན་དག་ལ་ཁ་ཐུག་ལབ་པས་ན་རིམ་པ་བསྟན་འཇུག་ཡ་ལ་སོགས་པ་དེ་འདྲ་བྱས་པས་ན། རེད་བ། ཚངས་སྤྱོད་དཀའ་ཐུབ་ལ་གནས་དེ་ཉིད་དེ་ལ། སངས་རྒྱས་ཀྱི་བཀའ་ཞེས་པ་དེ་ལ་སྤྱད་པ་སྤྱད་དགོས་རེད། བྱེད་དགོས་རེད་ཟེར་ཡ་སོགས་རེད། ཆགས་བྱས་ནས་སངས་རྒྱས་ཀྱི་བཀའ་མ་བརྩིས་པ་ཆགས་འགྲོ་གི་རེད། སངས་རྒྱས་བཀའ་ལས་ལྡོག་འགྲོ་གི་རེད། གལ་ཏེ་སྤྱད་པ་བཀག་པ་སྤྱད་པར་འགྱུར་བའི་ཕྱིར། དེ་ནས་དཀའ་ཐུབ་སྡོམ་པ་འདི་ཉམས་ཏེ་ཟེར་དུས་ག་ལ་དེ་འདྲ་བའི་བཅས་ལྡན་དགེ་སློང་ཡིན་ན་དགེ་སློང་གི་བསླབ་སྡོམ་གྱིས་ཉམས་འགྲོ་གི་རེད། བརྟུལ་ཞུགས་ཅན་དེ་ཕམ་པ་སྐྱེ་གི་རེད། བརྟུལ་ཞུགས་ཅན་ཟེར་དུས་ག་ལ་ད་གསང་སྔགས་ཅིག་གི་ག་རེ་ཟེར། དེ་སོ་ཐར་གྱི་སྡོམ་པ་ལ་གནས་དེ་ཉིད་ཀྱི་གང་ཟག་དེ་ཟེར། ད་བརྟུལ་ཞུགས་ཅན་ཟེར་དེ་གི་ད་སྡོམ་ལྡན་གང་ཟག་དེ་བརྟུལ་ཞུགས་ཅན་དེ་ཟེར་དུས་ད་འོ་དེ་སོ་ཐར་གྱི་སྡོམ་ལྡན་སོ་ཐར་གྱི་སྡོམ་པ་ཡོད་དེ་ཉིད་གང་ཟག་དེ་དེ་ནི་ལྟུང་བ་ཕམ་པ་དགོས་རུང་རེད། ལྟུང་བ་ཅན་དེ་བརྟུལ་ཞུགས་ཅན་དེ་ཕམ་པ་ཡི་ལྟུང་བ་དག་ནི་འབྱུང་འགྱུར། སོ་སོ་ཐར་པའི་སྡོམ་པ་དང་འགལ་བའི་གི་ད་ མི་ཚངས་སྤྱོད་ཀྱི་ཕམ་པ་གོས་འགྲོ་གི་རེད། ངན་སོང་། ད་སོ་སོ་ག་རེ་ཟེར་བ་ད། འདི་སོ་སོ་ཐར་པའི་སྡོམ་པ་མི་ཚངས་སྤྱོད་སྤོང་གི་ཡིན་ཟེར་ཁས་ལེན་བཞག་པ་དེ་དང་འགལ་འགྲོ་དུས་ག་ལ་ད་དེ་གི་སངས་རྒྱས་བཅས་པ་དང་འགལ་བའི་གི་ད་ལྟུང་བ་ཕམ་པ་བྱུང་བ་ཡིན་དུས་འགྲོ་ས་དེ་སྐྱེ་བ་རྗེས་མ་ལ་ངན་སོང་མ་གཏོགས་འགྲོ་ས་ཡོད་མ་རེད། ངན་སོང་ལ་ཕྱིན་ཚར་བ་ཡིན་ན་ད་དེ་འདྲ་བའི་གང་ཟག་དེ་གྲོལ་བ་ནང་ཡོད་མ་ཡིན་སོང་གྲོལ་བ་ཐོབ་ཡ་དུས་ནམ་ཡང་ཡོད་མ་རེད་ཟེར་བ། གྲོལ་བ་ཐོབ་ཡ་ཡོད་མ་རེད། ད་ངན་སོང་སྐྱེ་འགྲོ་གི་ཡོད་རེད། ངན་སོང་སྟེང་ལ་གྲོལ་བ་ཐོབ་ཟེར་ཡ་དེ་ཡོད་མ་རེད་བ། འོ་དེ་འདྲ་རེད། བྱས་ཙང་ད་དེ་འདྲ་བའི་གང་ཟག་དེ། དགེ་སློང་བཅས་ལྡན་དགེ་སློང་ལ་གནས་པའི་གང་ཟག་དེ་ལ་ད་ཅིག་གི་གསང་སྔགས་ཀྱི་ལམ་ཉམས་ལེན་བྱས་ནས་ཡང་དམིགས་བསལ་ཅན་སླེབས་ན་མ་གཏོགས་དེ་དངོས་དབང་དུ་ཞུ་ཆོག་གི་ཡོད་མ་རེད། ད་བླ་མས་ཡང་གནང་ཆོག་གི་ཡོད་མ་རེད། སློབ་མས་ཀྱང་འཛིན་ཆོག་གི་ཡོད་མ་རེད། ཅི་བྱས་ན་བླ་མ་སློབ་མ་གཉིས་ཀ་ལ་གྱོང་རག་ཡ་ཅིག་རེད་བ། སློབ་མ་ལ་ཡང་བླ་མ་ཡིན་ན་ཡང་ནོར་འཁྲུལ་ཤོར་འགྲོ་ཡ། ད་བླ་མ་ལ་ཡིན་ན་ལྟུང་བ་འཁྲི་ཡ་ཅིག་དང་སློབ་མ་ཡིན་ན་ཡང་རང་ཉིད་ཀྱི་རྒྱུད་ལ་ཡང་བསླབ་པ་ད་སོ་སོ་ཐར་པའི་སྡོམ་པ་ཡོད་པ་དེ་ཉམས་འགྲོ་གི་རེད་གསུང་ཡ་ཅིག་དེ་ཡིན་པ་ད་ངས་དེའི་སྔོན་ལ་ཞུས་པ་ནང་བཞིན་གྱི་ཁྲིད་ཆེན་བསྟན་པ་རབ་རྒྱས་གསུང་ཞུས་ཡིན་པ་དེ་རེད། ད་གང་ལྟར་གསང་སྔགས་ཀྱི་རྟོགས་པ་མཐོན་པོ་ཡར་འཕེལ་བའི་སྐབས་དེ་ལ་ད་དམིགས་བསལ་དང་སྤྱི་བཏང་ཟེར་གཉིས་ཡོང་གི་ཡོད་རེད། ད་སྤྱི་བཏང་དམིགས་བསལ་སྤྱི་བཏང་ཕྱེ་དགོས་ཀྱི་ཡོད་རེད། དམིགས་བསལ་ཅན་ལ་ཡང་ཁོ་ངེས་པར་དུ་དགོས་ཡ་ཅིག་རེད། དེ་རེད་བ། དགོས་ཡ་ཅིག་རེད། བསྟེན་དགོས་ཀྱི་ཡོད་རེད། ད་མ་ཡིན་པའི་གི་ཅིག་གི་མཐུན་རྐྱེན་མ་ཚང་པ་ཅིག་ལ་ད་གྱོང་རག་གི་རེད་གསུང་ཡ་ཅིག་རེད་བ། ད་དེའི་དྲི་བ་ལན་དེ་རེད། དེ་བྱེད་ཆོག་གི་མ་རེད་གསུངས། ད་སངས་རྒྱས་ཀྱི་རྒྱུད་ནང་ལ་བཀག་ཡོད་རེད། དེ་བྱས་ཨ་ནི་དེ་འདྲ་བའི་ཨ་ནི་དྲི་བ་གཉིས་པ་དེ་ད་དྲི་བ་གསུམ་པ་འདྲ་པོ་དེ་ལ་ག་རེ་ཟེར་ན་ཨ་ནི་བཅས་ལྡན་དགེ་སློང་དེ་ལ་གསང་དབང་དང་ཤེས་རབ་ཡེ་ཤེས་དངོས་དེ་རིམ་པ་དེ་ལས་དངོས་དབང་བསྐུར་ཆོག་གི་མི་འདུག་ན་ཨ་ནི་བཅས་ལྡན་དགེ་སློང་དེ་ཨ་ནི་གསང་སྔགས་ཀྱི་ཆོས་དེ་ཉམས་ལེན་བྱེད་ཡ་དང་དེ་འདྲས་ཀྱི་གོ་སྐབས་མེད་པ་ཆགས་འགྲོ་གི་འདུག་ག་ཟེར་རྣམ་རྟོག་ལོག་རྟོག་དེ་ད་ལོག་རྟོག་དེ་སེལ་ཡ་གི་ཆེད་དུ་ད་དེ་གཤམ་དེ་རེད། རྒྱུད་ཀུན་རྒྱན་དང་བཅས་པ་དང་། རྗེ་བཙུན་མཆོད་སྦྱིན་སོགས་བྱེད་པ། སློབ་དཔོན་དབང་བསྐུར་རྙེད་གྱུར་ཅིང་། དེ་ཉིད་རིགས་ལ་ཉེས་པ་མེད། ད་དང་དེ་སྔོན་ལ་ཡང་ཞུས་པ་ནང་བཞིན་བྱས་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་སློབ་དཔོན་འདི་ཉིད་ཀྱིས་བླ་མ་རྡོ་རྗེ་སློབ་དཔོན་དབང་དང་དུས་ད་བུམ་དབང་ལ་སོགས་པ་རྡོ་རྗེ་སློབ་དཔོན་དབང་གནང་བ་ཡིན་དུས་གནང་བ་ད་དེ་ག་རང་གི་ཐོག་ནས་དེ་ནས་དེ་ག་རེ་ཟེར་བ་རེད། ཤེས་རབ་ཡེ་ཤེས་དབང་དང་གསང་དབང་དེ་དངོས་དབང་ཁོ་ནས་ཅིག་འབུལ་ཡག་གི་གོ་སྐབས་མ་རག་པ་ཡིན་ན་ཡང་དེ་འདྲ་བའི་གང་ཟག་དེ་ལ་ཡང་རྒྱུད་ཉན་ཡག་དང་འཆད་ཡག་དང་དེ་འདྲས་ཀྱི་གོ་སྐབས་དེ་ཡོད་རེད། གང་ཡིན་ཟེར་ན་རྡོ་རྗེ་སློབ་དཔོན་དབང་ཐོབ་ཚར་རེད། རྡོ་རྗེ་སློབ་དཔོན་དབང་བསྐུར་ཡོད་རེད། བུམ་དབང་བསྐུར་ཡོད་རེད། རྡོ་རྗེ་སློབ་དཔོན་དབང་བསྐུར་ཡོང་དུས་རྒྱུད་ཀུན་དེ་འཆད་པ་དང་སློབ་མས་བླ་མའི་སྐུ་མདུན་ལ་ཉན་པ་དང་རང་ཉིད་ཀྱིས་གཞན་ལ་འཆད་ཡག་དང་དེ་ནས་བླ་མ་དང་སློབ་མ་གཉིས་ཀས་ཀྱིས་སྦྱིན་སྲེག་དང་དེ་ཚོ་བྱེད་ཡག་ལ་སོགས་པ་བྱས་ན་ཉེས་པ་ཡོད་མ་རེད། སྦྱིན་སྲེག་བྱེད་ཡག་དང་དེ་ནས་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡག་དང་ཕར་ལ་ཡག་དང་། ཅེས་ཡུལ་ལྷ་གཞི་བདག་ལ་སོགས་པ་དེ་ཚོ་ལ་ཡང་གཏོར་མ་བྱིན་ཡ་ལ་སོགས་པའི་གི་དེ་ཚོ་ཕྱག་ལེན་དེ་ཚོ་བྱེད་ཆོག་གི་རེད། ཉེས་པ་ཡོད་མ་རེད། མདོར་ན་གསང་སྔགས་ཀྱི་ཆོས་ལ་ཡང་མཁས་པ་ཡོད་དེ་ཉིད་དེ་ཉིད་ཅི་གསུངས། དེ་ཉིད་རིགས་ལ་ཉེས་པ་མེད་ཟེར་དུས་དེ་ཉིད་རིགས་ལ་ཉེས་པ་མེད་ལབ་དུས་དེ་ཁོ་ན་ཉིད་ད་དེ་ཉིད་བཅུ་ཟེར་གྱི་འདུག་དེ་ཉིད་བཅུ་གསུངས་ཟེར་གྱི་འདུག་དེ་ཉིད་དེ་ལ་ཕྱིའི་དེ་ཉིད་བཅུ་ནང་གི་དེ་ཉིད་བཅུ་ཟེར་གྱི་འདུག་ད་དོན་དག་ལ་གསང་སྔགས་ཀྱི་ཆོས་ལ་མཁས་པ་ངོ་ནི་ཆོ་ག་མཁས་པ། འོ་ད་གསང་སྔགས་ཀྱི་ཆོས་ལ་ང་ཚོ་ནམ་རྒྱུན་ཁ་སྐད་འདྲ་བོ་ཡིན་ན་ཆོ་ག་ཕྱག་ལེན་མཁས་པ་ཡོད་རེད་ལབ་ཀྱི་ཡོད་རེད། འོ་ད་དེ་འདྲ་གི་གསང་སྔགས་ཀྱི་རྒྱུད་སྡེ་གཞུང་ལ་མཁས་པ་བྱས་ནས་ཉམས་ལེན་བྱེད་སྟངས་མཁས་པ་ཡོད་དེ་གཅིག་ལ་དེ་ནས་རྒྱུད་བཤད་པ་དང་ཉན་པ་དང་དེ་འདྲ་བྱས་ན་ཉེས་པ་ཡོད་མ་རེད། ད་དེ་གི་ལན་དེ་འདི་རེད། རེད་བ། ག་རེ་ཟེར་བ་རེད། དབང་གོང་མ་གཉིས་དངོས་དབང་གིས་མ་ཐོབ་ན་ཡང་བཅས་ལྡན་དགེ་སློང་ལ་བྱས་ནས་རྒྱུད་བཤད་ཉན་བྱེད་ཡ་དང་། འོ་ད་དེ་འདྲས་བྱེད་ཡ་གི་གོ་སྐབས་ཡོད་རེད་གསུང་ཡ་ཅིག་རེད་བ། གོ་སྐབས་ཡོད་རེད། ཉམས་ལེན་བྱེད་ཆོག་གི་རེད། ཉམས་ལེན་བྱས་ན་ཉེས་པ་ཡོད་མ་རེད་གསུང་ཡ་ཅིག་རེད་བ། དེ་ཉིད་རིགས་ལ་ཉེས་པ་མེད། ད་དེ་ཡན་ཆད་ཀྱི་སྔགས་ལུགས་ལ་བརྟེན་པའི་གི་དྲི་བ་གསུམ་གྱི་ལན་དེ་རེད། སྔགས་ལུགས་ལ་བརྟེན་པའི་དྲི་བ་གསུམ་གྱི་ལན་བྱས་ནས་ད་ད་ལྟ་ད་དེ་ཡན་ཆད་ཀྱི་སྔགས་ལུགས་ལ་བརྟེན་པའི་དྲི་བ་གསུམ་ཡན་ཆད་ཚར་ནས་ད་དེའི་གཞུང་དེ་ཆ་ཚང་བྱས་ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་བྱེད་སྟངས་མཐའ་ལ་ཡང་གསང་སྔགས་ཀྱི་ཉམས་ལེན་བྱེད་སྟངས་བྱས་ནས་ད་རིམ་པ་བཞི་གི་ཐོག་ནས་ཉམས་ལེན་བྱེད་སྟངས་སྐོར་ཆ་ཚང་ཚར་བ་རེད། རེད་བ། ཉམས་ལེན་བྱེད་སྟངས་སྐོར་ཚར་བ་རེད། ཉམས་ལེན་བྱེད་སྟངས་སྐོར་དེ་ཚར་ནས་མཐའ་མ་མཇུག་སྡུད་བྱེད་ཡ་དེ། མཐའ་མ་མཇུག་སྡུད་བྱེད་ཡ་དེ་རེད། གནས་བརྟན་མར་མེ་མཛད་དཔལ་གྱིས་མདོ་ལས། མདོ་སོགས་ཆོས་ལས་བཤད་མཐོང་བས། བྱང་ཆུབ་འོད་ཀྱིས་གསོལ་བཏབ་ནས། བྱང་ཆུབ་ལམ་བཤད་མདོར་བསྡུས་བྱས། ད་གནས་བརྟན་མར་མེ་མཛད་ཟེར་དེ་ཁོ་རང་བྱས། ཁོ་རང་གིས་ད་ལྟ་དེ་བསྟན་བཅོས་དེ་མཛད་ཡ་དེ་སུས་བསྐུལ་སོང་ཟེར་ན་བྱང་ཆུབ་འོད་ཀྱིས་བསྐུལ་སོང་། བྱང་ཆུབ་འོད་ཀྱིས་སྐུལ་མ་བཏབ་སོང་ཟེར་ཞུ་བ་འཐེན་སོང་། དེ་འདྲ་ཡིན་ཙང་ཆོས་ཀྱི་གནས་བརྟན་མར་མེ་མཛད་ཁོ་རང་གིས་སངས་རྒྱས་ཀྱི་མདོ་དང་དེ་ཡི་འགྲེལ་བ་བསྟན་བཅོས་ལ་སོགས་པ་མཐོང་བསྡད་པ་དེ་ད་བྱང་ཆུབ་ལམ་བཤད་མདོར་བསྡུས་བྱས་མཐོང་བསྡད་པ་དེ་ད། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་གྱི་རིམ་པ་བྱས་ནས་ད་རིམ་པ་གསུམ་སྐྱེས་བུ་ཆུང་འབྲིང་ཆེ་གསུམ་ལམ་གྱི་རིམ་པ་དང་དེ་ལ་ཡང་རིམ་པ་བཞི་པ་གསང་སྔགས་ཀྱི་ལམ་གྱི་རིམ་པ་འོ་དེ་འདྲའི་གོ་རིམ་བསྒྲིགས་བྱས་ནས་མདོར་བསྡུས་ཅིག་བྱས་པ་ཡིན། མདོར་བསྡུས་བྱས། ད་དེ་ཐ་མ་མཇུག་སྡུད་དེ་རེད་རོ། བསྐུལ་བ་པོ་གིས་དེ་འདྲས་བསྐུལ་སོང་། ང་རང་གིས་དེ་འདྲས་བྱེད་ཡ་དེ་རྒྱུ་མཚན་དེ་ལ་བརྟེན་ནས་བྱས་པ་ཡིན་གསུང་ཡ་ཅིག་རེད། འོ་ད་དེ་ཡན་ཆད་ཀྱི་བྱང་ཆུབ་ལམ་གྱི་སྒྲོན་མེ་གི་འགྲེལ་བ་ཟེར་ནས་ད་མ་ག་རེ་ཟེར་བ་རེད། ད་བསྡུས་དོན་འདྲ་བ་ཞིག་དེ་འདྲས་ཚར་སོང་རེད་བ། འོ་ཚར་སོང་། དེ་རིང་ཚར་སོང་། ད་དེ་ཡིན་དུས་ང་ཚོ་ལམ་སྒྲོན་ཟེར་ཡ་དེ་བྱང་ཆུབ་ལམ་རིམ་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་སེམས་ཟེར་ཡ་དེ་འདུལ་དགོས་ཀྱི་ཡོད་རེད་བ། ད་གཙོ་བོ་དེ་སེམས་འདུལ་དགོས་ཀྱི་ཡོད་རེད། སེམས་འདུལ་ཡག་གི་མཆོག་ཏུ་གྱུར་པ་དེ་ལམ་རིམ་མ་གཏོགས། ད་ལམ་རིམ་དེ་མ་གཏོགས་མེད་པ་རེད། ད་ལམ་རིམ་དེ་ལ་བརྟེན་ནས་སེམས་འདུལ་སྟངས་ཅིག་ཤེས་ཀྱི་རེད་མ་གཏོགས། ལམ་རིམ་དེ་མ་ཡིན་པའི་གི་ད་ཅིག་ཆོས་འདུལ་སྟངས་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཇོ་བོ་རྗེ་ལ་ཡང་བྱང་ཆུབ་འོག་གི་ཡང་སེམས་འདུལ་བའི་གི་གདམས་པ་ཅིག་གནང་རོགས་གྱིས་གསུང་ཡ་ཅིག་རེད་བ། སེམས་འདུལ་སྟངས་ཀྱི་གདམས་པ་གནང་རོགས་གྱིས་གསུངས་བཞག་དུས་ཞུ་མཁན་གྱིས་སེམས་འདུལ་སྟངས་ཀྱི་གདམས་པ་གནང་རོགས་གྱིས་གསུངས་པ་རེད། མ་གསུང་མཁན་དེ་ཡང་སེམས་འདུལ་ཡ་ཁོ་ནའི་ཆེད་དུ་ད་ང་ཚོས་རིམ་པ་དེ་བསྒྲིགས་ཤིང་གསུངས་པ་རེད་བ། དེ་ཡིན་དུས་ལམ་རིམ་དེ་ཕར་ཙམ་བཞག་དེ་ནས་མཐོ་ས་ཅིག་ལག་པ་འཆང་བས་ན་འགྲིག་གི་ཡོད་མ་རེད། ལམ་རིམ་དེ་ཕར་ཙམ་བཞག་དེ་ནས་སྔགས་ཀྱི་ཕྱོགས་ལ་ཤུགས་རྒྱབ་ཕྱིན་པས་ན་ད་དེ་ནོར་བ་རེད་གསུངས་འདུག་བ། ངས་གཞུང་ཅིག་ན་མཇལ་སོང་རེད་བ། ག་ཅིག་གིས་གསུངས་འདུག་རེད་བ། ལམ་རིམ་ཕར་བཞག་ནས་གསང་སྔགས་ཀྱི་ཆོས་ལ་དགའ་བོ་བྱེད་ཡ་དང་གཏོར་ཆོས་ལ་དགའ་བོ་བྱེད་ཡ་དེ་ཚོ་སངས་རྒྱས་ཀྱི་བསྟན་པ་ཉམས་པའི་རྟགས་རེད་གསུངས་འདུག་བ། དེ་ཡིན་དུས་དངོས་གནས་རེད། ད་གསང་སྔགས་ཀྱི་ཆོས་དང་དེ་ཚོ་གང་ག་ལོ་ལམ་རིམ་འདི་གི་ཞག་རྩི་གཏོང་དགོས་ཀྱི་ཡོད་རེད། བྱང་ཆུབ་ལམ་རིམ་འདི་གི་ཞག་རྩི་གཏོང་དགོས་རེད་མ་གཏོགས། གསང་སྔགས་ཟེར་ཡ་དེ་ལམ་རིམ་འདི་ཕར་ཙམ་བཞག་ཅིང་གསང་སྔགས་གཅིག་གི་ཉམས་ལེན་བྱས་ནས་རྟོགས་པ་སྐྱེ་ཡ་དེ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ང་ཚོ་འཇིག་རྟེན་ཁ་དཔེ་ལ་ཡོད་རེད་བ། ཐུད་ཞིམ་པོ་མར་གྱི་བཀའ་དྲིན་མ་བས་ན་ཆོས་རའི་སྤང་དགོས་ཡིན་གསུང་བ་བྱས། ཐུད་ཟེར་ཡ་དེ་མར་ནས་ཆོས་ར་ནས་བཟོས་བཞག་པ་དེ་ལས་ཞིམ་པོ་ཡོང་ཡ་དང་དེ་ཚོ་གང་ག་ལོ་མར་གྱིས་བཟོ་གི་ཡོད་རེད་བ། མར་གྱིས་བྱས་པའི་ཆོས་ར་དེ་ཞིམ་པོ་ཆགས་ཀྱི་ཡོད་རེད། མར་མེད་ན་ཆོས་ར་རྐྱང་རྐྱང་རྐྱང་རེད་བ། དེ་ནང་བཞིན་བྱས་ནས་གསང་སྔགས་ཟབ་པོ་ཟེར་ཡ་དེ་ལམ་རིམ་དེ་བཟོ་གི་ཡོད་རེད། དེ་དུས་ལམ་རིམ་དེ་འབྲེལ་བ་མེད་པ་བྱས་གསང་སྔགས་ཀྱི་ཆོས་འོ་ད་ཅིག་གི་དབང་དང་ལུང་དང་དེ་ཚོ་གང་ཤུགས་རྒྱབ་བསྡད་པས་ན་དེ་ཚོས་ཀྱི་ད་དཀའ་ལས་ཁག་ཡ་ཅིག་མ་གཏོགས་དེ་ནུས་པ་ཐོན་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ང་ཚོ་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་པོ་ཞིག་གསུངས་འདུག་ད་ལམ་རིམ་དེ་མེད་ན་ཆོས་སྐུ་མཐོང་གི་མ་རེད་གསུང་ཡ་ཅིག་དེ་འདྲ་གསུང་གི་ཡོད་རེད། ད་ཆོས་སྐུ་མཐོང་ཟེར་དུས་སེམས་འགྱུར་བ་འགྲོ་གི་མ་རེད་གསུང་གི་རེད། ད་སེམས་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་སེམས་འགྱུར་བ་མ་འགྲོ་བས་ན་ད་བདེ་སྡུག་གང་ག་ལོ་སེམས་གཏིང་ནས་འགྲོ་གི་ཡོང་གི་འདུག་བདེ་བ་ཡིན་ནའི་སེམས་བཅོས་སྟངས་ཡག་པོ་ཡོང་ནས་བདེ་བ་ཐོབ་ཀྱི་འདུག་སྡུག་བསྔལ་ཡིན་ནའི་སེམས་བཅོས་སྟངས་ཡག་པོ་མ་བྱུང་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་ཡིན་དུས་སེམས་ལ་རག་ལས་བསྡད་དུས་སེམས་འདུལ་ཡ་དེ་རིམ་པ་བཞིན་འགྲོ་དགོས་དུས་ལམ་རིམ་དེ་ཡག་ཤོས་རེད། དེ་འདྲ་ཡིན་ཙང་ལམ་རིམ་དེ་ང་ཚོ་གཅིག་བཤད་དགོས་ཡ་དེ་གལ་ཆེན་པོ་རེད་དོ། ལམ་རིམ་བཤད་དགོས་ཡ་དེ་ཡིན་ན་ང་ཚོ་ངས་རེ་བ་ཞུ་བའི་ལ་ཡ་ད་ཚེ་གི་ལམ་རིམ་སྐོར་ལ་ཡ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་བླ་མ་སྐྱེས་བུ་དམ་པ་དེ་ཚོ་གི་ཡང་ལམ་རིམ་མང་པོ་བཤད་ཡ་ཅིག་རེད་བ། ལམ་རིམ་ཐོག་ནས་བཤད་པ་བརྒྱབ་པས་ན་སོ་སོ་ལ་ཕན་མི་ལ་ཕན་ཡ་ཅིག་ཡོང་གི་རེད། ད་ལམ་རིམ་དེ་སོ་སོ་གིས་མི་ལ་བཤད། སོ་སོ་ཡང་དེ་བསམ་བློ་བཏང་ཕྱིན་པས་ན་མི་ལ་ཕན་རང་ལ་ཕན་ཅིག་ཡང་ཡོད་རེད། གཞན་མ་གཏོགས་དབང་བསྐུར་རྒྱུད་བཤད་འོ་ད་ལུང་འདོན་བྱས་པས་ན་སོ་སོ་ཡང་དཀའ་ལས་ཁག་ཡ་ཅིག་མ་གཏོགས་མེད་པ་རེད། ཕར་ཕྱོགས་དེ་ཡང་དཀའ་ལས་ཁག་ཡ་ཅིག་མ་གཏོགས་ཁག་པོ་ཅིག་འདུག་བ། ད་ང་ཚོ་དབང་མང་པོ་ཞུས་ཚར། ལུང་མང་པོ་ཞུས་ཚར། ཡིན་ན་ཡང་ད་ཅིག་གི་ལྟ་ས་འདུག་ས་ཚོ་མེད་པ་ཆགས་འགྲོ་ཡ་དེ་ལམ་རིམ་དེ་མེད་པ་ཙང་ལམ་རིམ་དེ་ད་ཅིག་གི་ག་རེ་ཟེར་འབྲེལ་བ་མ་བཞག་པ་བཟོ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ངས་དེ་རིང་ལམ་རིམ་ཞུ་དགོས་ཡ་དེ་གཅིག་ནས་སྔོན་མ་གཅིག་ང་ལ་ཡང་དེ་འདྲའི་ལམ་སྒྲོན་ཅིག་བཤད་རོགས་བྱེད་ཡ་ཅིག་མ་བཤད་ཤོག་ཟེར་ཡ་ཅིག་སྔོན་མ་གཅིག་བ་ལབ་མྱོང་། ཡིན་ན་ཡང་ང་རང་གིས་ད་བཤད་ཡ་རག་མ་སོང་། ཡིན་ན་དེ་རིང་གོ་སྐབས་དེ་བརྒྱུད་ནས་ལམ་རིམ་དེ་ཞུ་ཡ་རག་པ་དེ་སྐལ་བ་བཟང་པོ་བྱུང་སོང་། ཡིན་དུས་ད་རྣམ་པ་ཚོ་སང་ཉིན་རྣམ་པ་ཚོ་ཡང་དེ་འདྲའི་ད་དེ་རིང་ནས་ཞུས་བཞག་པ་དེ་ཅིག་གི་ག་རེ་ཟེར་བ་ད་ཡག་པོ་ཞིག་གསན་ཡག་གི་རེ་བ་ཡོད། འོ་རྣམ་པ་ཚོ་གི་ཐུགས་ལ་བཞག་པའི་རེ་བ་ཡོད། ཐུགས་རྗེ་ཆེ་གནང་རྣམ་པ་ཚོ་ལ།